ཡོད་རེད་པ། ཉི་མ་གཉིས་པ་སླེབས་དུས་ག་བ་རེད། མི་འདུག་འབྲེལ་བ་བྱེད་ཐུབ་མི་འདུག་ཡང་འདུག་སེ་བྱས་བྱས་ལ་ཡ་ག་རེ་ཟེར་དགོས་རེད་པས། ད་ཨོ་འདུག་སེ་ད་ང་རང་ཚོ་གང་གི་སྤོ་ལོ་རིང་རྒྱུ་རམ་བྱས་བྱས། དེ་དགོང་ཇ་ཐེབས་སུ་ལ་དེ་ལས་དངུལ་མང་ཙམ་བླུགས་ཚུར་སྤྲད། དེ་ལས་དངུལ་མང་ཙམ་བླུགས་ཚུར་སྤྲད་བྱས་བྱས་མེད་པས་ཁོང་ཚོ་འོ་འདྲ་བྱས་སོང་། ཨོ་འདུག་སེ་བྱས་བྱས་ལ་ཡ་ད། མཇུག་དེ་སླེབས་དུས་ཙམ་པ་ད་ང་ལ་དེ་རྦད་དེ་སེམས་ནང་ལ་བཤད་ཡ་ག་རེ་ཁོས་ཕི་ནས་ཚུར་སྤྲད་ཡ་གི་ད་དེ་ག་རེ་ཟེར་དུས་ན། རང་དེ་ལས་མང་ཙམ་ཡ་བྱས་ལ་ཡ་དེ་དགོང་ཇ་ཆད་སོང་ན་ཉི་མ་གཉིས་པ་དེ་ཡ་ཚུར། རང་དེ་གས་ཚུར་རག་རེད་ཟེར་ཡ་ཅིག་མེད་པས་སེམས་ནང་སྤྲད་ཡ་གི་ད་དེ། ང་རེ་ལ་ད་དེ་ཡིད་ཆེས་མགྱོགས་མགྱོགས་སུ་བྱས། འོ་འདུག་བྱས་བྱས་ལ་ཡ་དེ་བྱས། དེ་ནས་རྗེས་དེ་ཡ་ད་མདོ་དངུལ་མ་འདང་བྱས་བྱས་ལ་ཡ་ངའི་ཆབ་མདོ་ཡ་གཞུང་དེ་བུག་ཅིག་ཡོད་ཁོ་སླེའུ་ཆེ་ཡ་ཅིག་ལ་ཡོད་རེད། ཀུ་ཨང་རེད། ཁོ་ཡ་འདུག་སེ་ཡོད་ད་ཟེར་དུས་ཙམ་པ་ཁོ་འདྲ་ས། ད་ཁྱེད་རང་དངུལ་མང་པོ་འདྲ་ཡ་བྱས་ག་རེ་བྱེད་མཁན་ཡིན་པ་ཟེར། ད་ང་ཚོའི་རོགས་པ་སྤུ་གུ་གཞན་དག་དེ་རུ་ལ་ཡ་སྐད་ཆ་ཆུང་པོ་འདྲ་འདུག་ག་དངུལ་མང་པོ་འདྲ་ཡ་བྱས་ག་རེ་བྱེད་མཁན་ཡིན་པ། རང་མགོ་སྐོར་སོགས་འདྲ་ཐེབས་མ་སོང་ག་ངས་མ་གཡར་ད་འདྲ་ག་གེ་མིན་ད། རང་གནས་ཚུལ་དངོས་ཡོད་ཤོད་ད་བཤད་བྱས་ལ་ཡ། རང་དངོས་གནས་དགོས་མགྱོགས་ཡིན་ན་ངའི་ལག་པའི་སྒང་ག་ཚད་ཡོད་ནའི་ངས་རང་དེ་གས་གཡར་དགོས་གལ་ཆེན་མ། ང་ཚོ་དུང་ཤོད་རེད་པ་ས། ང་ཚོ་高中同学རེད། ང་འོ་ཐུག་ཐུག་བྱས་པས་ནི་ད་རང་མགོ་སྐོར་ཐེབས་མགྱོགས་རེད་ས། དེ་རུ་རྫུན་མ་རེད་ས། ཁོང་ཚོ་མི་公安局ནང་བསྡད་མགྱོགས་སོང་ཙང་ཧ་གོ་ཡོད་པ། རྫུན་མ་རེད། རང་མགོ་སྐོར་ཐེབས་རེད། རང་མགྱོགས་པོ་འདི་བྱེད་ག་རྒྱུགས་ས། 报告བྱེད་ག་རྒྱུགས་ས། ཨ་ནི་ཧོབ་དེ་ཅིག་ལ་དུ་བ་ཞིག་ད་ཅིག་ཞུས་པའི་བཟོ་བྱས་གཉིད་སད་པའི་བཟོ་ཅིག་བྱས་བྱུང་ཁོང་ཚོ། འདུག་བྱས་བྱས་ལ་ཡ་དེ་ནི། འདི་ཅིག་ག་ཕྱིན་མི་དེ་དུས་ཧུང་ཧྥ་གི་小区དེ་ཡིན་པ་ཞིག་ན་དེ་ཟུར་དེ་ཡ་དེ་འབྱོར་བ་ཅིང་ཝུན་ཀྲང་འབྱོར་བ་དེ་ཕྱིན་མི། དེ་ཕྱིན་བྱས་འདུག་སེ་ལབ་པས་ད་ཁོང་ཚོ་ནས་ནི་ཚད་ཐུབ་མ་རེད། ཡིན་ནའི་ལས་ཅི་ཞིག་ནས་བརྒྱ་ཆ་90ཙམ་ཅིག་རང་མགོ་སྐོར་ཐེབས་མགྱོགས་རེད་ས། རང་མགོ་སྐོར་ཐེབས་མགྱོགས་རེད། རང་ཡི་གེ་ཡ་ཨོ་བླ་བྲང་གི་སྟོད་ཡི་གེ་ཁོང་ཚོ་ལས་ཁུངས་ཆེ་འབྱོར་རེད། འོ་དེ་ནང་ལ་རྒྱུགས་ཤིག་ས། འོ་དེ་ནང་ཕྱིན་བྱས་དེ་ནས་དྲག་ཐུག་ཐུག་གི་ལྟོས་ཤིག་ས། དེ་ནས་ཨ་མོ་ང་འོ་བརྒྱལ་ཐང་ནས་བྱས་པ་བླ་བྲང་གི་སྟོད་ཤིག་ད་ཁོང་ཚོ་ག་འདྲ་སླེབས་མེད་ཤིག་ད། བཤད་ཡག་ཧོར་བསྡད་མི་འདུག་དངོས་གནས། ཡིན་ནའི་རང་བས་ན་ག་འདྲ་ཞིག་རང་བས་ནི་ཧ་ས་ས། ཨོ་ཨོ། ད་ཇུ་གོ་ཞིག་ནས་ཧ་གོ་ཁྱེད་རང་ཚོ་ཅིང་དེ་འདི་ལས་ཚར་ལྟོས་ཤིག་ཨ་ནི། ཨོ་ཨོ་དེ་ལས་ཁུངས་ཨོ་དེ་ནང་ལ་རྒྱུགས་ས། ང་འདི་ནས་བྱས་ཡི་གེ་ཞིག་ད་ག་འདྲ་ཕྱིན་མིན་ཞིག་ད་དྲན་མི་འདུག་དངོས་གནས། སྙིང་དུ་བ་ཞིག་ནས་བེད་ཏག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 ་དུ་བ་ཞིག་ནས་ཟིག་ཡོད་པའི་བཟོ་བྱས་དངོས་གནས། ཨ་ནི་ཕྱིན་མིན། ཕྱིན་ཡི་གེ་ལས་བྱས་ལས་ད་ངས་དངུལ་རྒྱབ་མགྱོགས་ཀྱི་ཕ་དངུལ་བསྐུར་མགྱོགས་དེ་གས་བསྟན་དགོས་རེད་པ་ཅི་ལུགས་དེ་གས། དེ་གས་བསྟན་དུས་ཙམ་པ་ལ་ཡ། ངས་དངུལ་ཕར་རྒྱབ་ས་དེ་གས་ཀྱི་ག་ནི་གཏོང་རྐྱང་རེད་ཤག་ག་དེ་འདྲའི་གར་ས་དེ་འདྲ་ང་རང་ཚོ་ཁ་བ་ཨང་གྲངས་ལ་ཡ་ཁུང་ཧའོ་ས་འདྲ་མེད་པས་དེ་འདྲ་འགྲམ་ཅིག་མི་འདུག་དེ་འདྲ་སྐོར། ཨ་ནི་དེ་མེད་དུས་ཙམ་པ་ལ་ཡ་ད་རང་དེ་རྫུན་མ་རེད་ཤག་མགོ་སྐོར་ཐེབས་མགྱོགས་རེད་ཤག་དེ་འདྲ་མི་འདུག་དེར་སང་འདུག་སེ་མགོ་སྐོར་ཐེབས་མགྱོགས་ཞེ་པོ་ཅིག་འདུག་ཅོག་དེ་ལས་ཁྲི་20ཙམ་མགོ་སྐོར་ཐེབས་ཤག་ས་ཅོག་ཞིག་འདུག་བི་ཅོག་དེ་ཡ་འདུག་སེ་བལྟས་སོང་ན་ན་གཡུ་བྱུ་རུ་ཚོང་རྒྱབ་ཉིན་དེ་མེད་འགྲོ་བསམ་བསམ་ར་ཞིག་འདུག་དངོས་གནས་དེའི་འོག་དེ་ལྟོས་པས་ཅིག་གི་འདི་ག་ན་ཁམས་པའི་སོ་འདི་རེད་ཤག་དེ་མིན་ཅོག་ནི་ད་དུང་གེམ་ར་ཅིག་ཤོར་དེ་ཤག་ང་བས་ནག་རྐྱང་ཧོར་ཆགས་སོང་ཚོ་ཡིན་ནས་མ་ཁོང་ཚོའི་ལས་ཁུངས་དེ་དོན་དུ་རྡོ་རྒྱག་རིང་པོ་རྒྱོ་རེད་པ། ཨ་མོ་ད་ང་ག་འདྲ་ར་བྱེད་དགོས་ན་བསམ་བྱུང་དངོས་གནས། ད་བས་དེ་རྡོ་རྒྱག་དེ་ཕོག་འདུག་ད་ས་ཞིག་ད་མཐོང་གི་འདུག་པས་ནག་རྐྱང་ཧོར་རེད་ཤག་ཁྲི་4ཙམ་རེད། ད་ང་མི་སྲིད་ན་ང་མཐོང་མྱོང་མེད་ཟེར་དངོས་གནས། ང་སློབ་གྲྭ་ཐོན་ནས་དུས་དུས་བར་དུ་ཁྲི་4ཙམ་རེད་མ་མ་བྱིན་ཅིག་མཐོང་མྱོང་མེད། ད་དེ་བལྟས་པ་ཡིན་ཟེར་ལས་མེད་པ། ད་དེ་གཡར་བ་ཡིན་ཟེར་ཡང་ན་ང་རང་མ་མ་བྱིན་ཅིག་མཐོང་ཡག་ཡོད་ནས་ཅིག་རེད། དེ་ལས་མི་འདུག་ད་ང་ག་འདྲ་བྱེད་དགོས་ན་བསམ་བྱུང་དངོས་གནས། ཨ་ནི་ནང་མའི་ལབ་པ་ལ་ནི་ཁོང་ཚོ་སེམས་ཁྲལ་བཟོ་རོགས་རེད་མི་ཤོག་ལ་ཡ་ཁྲི་4གཡུག་ཤོག་སྒོར་མོ་5000གཏོང་ཤོག་ཟེར་ནས་གཏོང་ཡག་ཡོད་མ་རེད། ད་ང་རང་སོ་སོ་ཁུངས་སྐྱེལ་རྒྱུ་རེད་པ། ང་རང་སོ་སོ་ཁུངས་སྐྱེལ་ཡ་ཡིན་དུས་ཙམ་པ་ད་ང་དེ་ནས་མར་ཡོང་བ་ཡིན་དངོས་གནས། དེ་ནས་ཡོང་དུས་དུས་ང་ཚོ་ཧུང་ཧྥ་བསྡད་ཡོད་ཙང་ཧུང་ཧྥ་དུས་ནས་ཁར་ཐུག་ཕལ་ཆེར་ན་དེ་ལྷ་ས་ཧོ་རེད་པ། གཙང་པོ་འཁྲིས་ལ་རེད་པ། གཙང་པོ་ཟུར་དུ་ཕྱིན་ཕ་གིར་ཡ་དུས་དུས་ད་དེང་སང་ཡིན་ན་སྙིང་རྗེ་པོ་བཟོས་འདུག་ག་བ། ཞའོ་ཁྲི་ཟ་ས་ད་ཁ་ཧྥེ་འཐུང་ས་ད་ཆོག་ཐུག་འདུག་ག་དུས་དུས་འདི་ཡོད་མ་རེད། དེ་གི་གི་གཙང་པོ་དེ་ཆུ་ཟུར་ནས་ཡར་མར་དུས་ང་ཚོ་དེང་ཙམ་ཅིག་མི་འདུག་འདུག་སེ་བསྡད་འགྱོ་ཅིག་དེ་མི་ཤོག་ཡོད་མ་རེད། དེའི་འོག་དེ་དེ་རྒྱག་རྩ་ཅིག་ངུས། རྒྱབ་ཅིག་ངུས་བྱས་བསྡད་པས་ནི། འདི་བྱས་སོ་གར་ས། ད་སེམས་ཞེད་སྣང་སྐྱོ་ད་ག་འདྲ་ཟེར་བས་ཞེད་ཞེད། ད་ཞེད་ཞེད་བྱས་དངོས་གནས་རང་འུ་ཚིག་ད་ག་ར་མོ་ག་འདྲ་སེ་བྱས་པ་རེད། མི་ལ་བཤད་དུས་ལ་ངོ་ཚ་ཉེན་ཅིག་མེད་པས་ཁོང་ཚོ་འདུག་སེ་བྱས། ཨ་ནི་ད་ག་འདྲ་བྱེད་དགོས་ན་བསམ་ངུས་བྱས་བསྡད་པས་ནི། ངའི་དགའ་རོགས་ག་བ་ལས་སུ་དུས་དུས་ཙམ་པ་ལ་ཡ་ང་དུས་དུས་དགའ་རོགས་ལྷོ་ཁ་ནས་སྦུག་བྱོས་རེད། ཁོང་ཚོ་དེ་རེད་འུ་ཅིང་། ཨ་ནི་ཨོ་ག་བ་ལས་བྱས་གར་ཆོད་ས། གར་ཆོད་ས། ཨ་ནི་ང་འདུག་སེ་བྱས་བྱས་བསྡད་བསྡད་ཡོད་ལབ་པས། ད་དུས་དུས་ཙམ་པ་ལ་ཡ་སྐད་འདིར་བ་ངུ་སྐད་ལས་རྒྱབ་འདྲ་འདུག་སོ་སོ་སེམས་ཁྲལ་ལམ་འདྲ་ལམ་སང་ཧྲི་པིང་བཏང་གི་ཧྲི་པིང་བཏང་གི་གར་ཆད་པ་རེད་ས། གནས་ཚུལ་དེ་གས་འདུག་སེ་འདུག་སེ་ཞིབ་ཕྲ་བྱས་པས། ཨ་ནི་རང་ད་ལྟ་ཁྱེད་རང་ཚོས་གང་འདུག་པ་ཟེར་ཡ་དེ་ཐུབ་རེད་ས། ད་སྐྲ་མོ་ཕན་དེ་འདྲ་རེད་ས། ད་ཡིན་ནའི་གལ་ཆེན་མ་རེད། ཁྲི་4ཟེར་དུས་གཅིག་བྱས་ན་མང་པོ་རེད། གཅིག་བྱས་ན་ནི་ཞེ་དྲག་མ་རེད། རང་སེམས་ཁྲལ་ཞེ་པོ་ཅིག་མ་རྒྱག་ངས་སྤྲད་རོགས་བྱས་གོ་ས། དངོས་གནས་སྙིང་རྗེ། ངས་སྤྲད་རོགས་བྱས་གོ། རང་སེམས་ཁྲལ་ཞེ་དྲག་འདི་མ་རྒྱག་སོ་སོ་ཕར་ལོག་རྒྱུ་བསམ་བློ་འདྲ་མི་འདྲ་མ་བཏང་། ཆུ་ཤོར་བ་མ་ལྟོས་ས། མི་མོ་རང་བསམ་པ་ང་རྦད་དེ་འདི་ར་ཅིག་བྱེད་ཀྱི་རེད་བསམ་འདྲ་འདུག་ག་གར་ས། ཆུ་ལ་མཆོང་རྩིས་ར་ཅིག་མེད་འགྲོ་བསམ་འདྲ་འདུག་ག་དེ་འདྲ་ར་ད་མེད། ཡང་སྐད་དྲང་པོ་བཤད་དགོས་པ། གཡོག་ལེབ་ཕར་ལོག་ཅིག་ཁོང་ཚོ་དུས་དུས་ནས་འདི་རེད། 四川武警学院毕业བྱས་བྱས་ལ་ཡ། དེ་ཡ་ཁ་ཐུག་分配རྒྱབ་ཡ་ཅིག་མེད་པས་ཁོང་ཚོ། ད་ཨ་ནི་དངོས་གནས་བྱས་སོང་ན་ད་ག་འདྲ་སོ་ར་ལས་མེད་འགྱོ་རང་རེད། དངོས་གནས། 分配བྱས་བྱས་ཁོང་ཚོའི་གང་གི་上一届སུ་སུ་ར་དེ་གའི་ཆ་ཚང་ལྷ་ས་分配བྱས་པ་རེད། ཁོང་ཚོའི་བཅས་དེ་分配ག་བ་བྱས་པ་རེད་སུ་སུ་ན་ན། དེ་བྱས་པ་རེད། 四川དཀར་མཛེས་ཀྱི་ད་ལྟ་དེ་ས་ཞིག་ཏུ་道孚་དང་ལུའུ་ཧོ་ཟེར་འདྲ་འདུག་ག་དེའི་ཁ་ཐུག་ཏུ་བ་ལས་ཡ་分配བྱས་པ་རེད། ཡོད་མ་རེད། ཡིན་ནའི་ལས་ད་སྙིང་རྗེ་སྨན་ས་གླ་ཐོབ་ར་ཞིག་འདུག་ག་ང་སྤྲད་རོགས་བྱས་པ་རེད། མོ་རང་གིས་སྤྲད་རོགས་བྱས། ང་རང་གི་试用期ཚར་བྱས་ང་རའི་གླ་ནས་ད་试用期ཚར་བྱས་གླ་6000ཡོད་རེད་བསམ་བཅུག་གས་ནི་五险ད保险ད་དེ་འདྲ་ཁ་འུར་ས། ད་སྒེར་གྱི་ཀུང་སི་སོང་དུས་ཡིད་ཆེས་ཡོད་མ་རེད་པ། 五险དེ་ཁ་འུ་བྱས་བྱས་སི་ལབ་བྱས་ལག་པ་ལེན་ཡག་རང་5300ཙམ་ལས་མི་འདུག་ཁོང་ཚོ་5300ཙམ་ལས་མི་འདུག་ད་རྟག་པར་ཞིག་གླ་མ་མ་ལེན་ཁོང་ནས་དཔེ་ཆ་ཤི་ཡོད་རེད། རོགས་པ་དེ་2000དེ་རོགས་པ་དེ་1000དེ་རོགས་པ་དེ་500སྤྲད་སི་འདུག་ད་མི་དེ་བ་ལ་མི་གཅིག་ལ་སྤྲད་ན་གཞན་དག་དེ་རྒྱལ་ལ་མ་སྤྲད་ན་གཅིག་ཟེར་བ། ང་ཁོང་ཚོ་ཡ་ཁ་སང་རྗེས་ལ་ནི་འདི་ལབ་ཐུབ་མི་འདུག་ག་རེ་ཟ། ང་ཨོ་དུ་སུ་གོ་གོ་ཐེ་ཇུས། རྒྱུ་མཚན་ག་རེ་ཟེར་ན་སྔོན་མ་高中འགྲོ་བའི་སྐབས་དུས་ལ་ཡིན་ནའི་རེད། 大学འགྲོ་བའི་སྐབས་དུས་ཡིན་ནའི་རེད། སློབ་གྲྭ་འགྲོ་བའི་དུས་ཚོད་དེ་གའི་ནང་ལ་སུས་བསྡད་ནའི་ལས་ད་ང་ག་འདྲས་སུ་རེད། གྱོང་མདོག་ཁ་པོ་ར་ཞིག་དང་མགོ་བདེ་མདོག་ཁ་པོ་ར་ཞིག་དང་ཅིག་མཐོང་གི་ཡོད་རེད་པ། ང་དུ་སུ་གོ་གོ་ཐེ་ཇུས་ཟེར་ན་ནི། ཨ་ནི་གཅིག་འདུག་ག་སོ་སོའི་面子གང་ད་བཞག་མི་ཐུབ་པའི་བཟོ་ཅིག་ཨོ་འདུག་བྱས་བྱས་ངས་ནང་གནས་ཚུལ་ལས་ལྷག་སོང་། ད་ཁྱོད་ཚོའི་དངུལ་ཁ་སང་གཞན་ད་ལམ་སང་སྤྲད་དགོས་ལབ་དེ་ད་སྤྲད་ཐུབ་ཡ་མི་འདུག་ང་རས་ཟླ་བའི་གླ་ནས་ག་ལེ་ག་ལེ་སྤྲད་ཀྱི་ཡིན་ལབ། སྙིང་རྗེ། འདི་གས་མོ་རང་གིས་ད་དུང་ངའི་རོགས་པ་དེ་གས་ལ་འབྲེལ་བ་བྱས། འབྲེལ་བ་བྱས་བྱས་ལ་ཡ་ད། མཁའ་འགྲོ་ཟེར་ནས་ད་བུ་ལོན་མ་ཐེ་ཨ། ངས་ཟླ་བ་ཟླ་བ་ཡ་གླ་རྒྱབ་ད་ཁྱོད་ཚོ་འདུག་སྤྲད་བསྐུར་ཡོང་གོ་ཤིང་། ད་ངས་ཡ་ལི་ཞིབ་ཅིག་བྱེད་ཀྱི་རེད་དེ་འདྲས་ལབ་ཤག་ག་ཅིག་སྙིང་རྗེ་ར་ཞིག་འདུག་ཨོ་འདུག་བྱས་སོ་སོའི་གླ་ནས་ང་སྤྲད་རོགས་བྱས། ང་རའི་གླ་སྤྲད་འདུག་བྱས། ད་ང་འདུག་སེ་སྤྲད་བྱས་བསྡད་དེ་བུ་ལོན་སྤྲད་ནབ་སུ་ཕོག་བསྡད་ཡོད་རེད་པ། བུ་ལོན་ཁྲིད་ཤིག་དེ་སྤྲད་བསྡད་དུས་ཙམ་པ་ལ་ཡ། ཉིན་གཅིག་འདྲ་ས་ང་ཚོའི་འགོ་ཁྲིད་དེ། ད་དེ་དུས་མི་ཁ་ཤས་ཁ་ཤས་སྐྲག་བྱས་མི་མང་ཕྱིན་ཚར་དེ་ར། ང་ཚོ་བཟོ་གྲྭའི་ནང་ལས་མི་ལས་འདི་ལས་མི་ལས་འདྲ་ས། ད་ཁྱོད་ཚོ་དེ་གས་ང་ཚོ་ཀུང་སི་ཡ་ད་མི་མང་རུ་མང་འགྲོ་གི་ཡོད་རེད་པ་ས། ད་མི་མང་རུ་མང་འགྲོ་གི་ཡོད་རེད། བྱས་ཙང་ཁྱོད་ཚོ་གཅིག་པོ་ལ་ཉལ་ཁང་སྤྲད། གཞན་དག་དེ་གས་ལ་ཉལ་ཁང་མ་སྤྲད་པ་ཆ་བཞག་སོང་ན་ན། ཨ་ནི་ཁོང་ཚོ་སེམས་ནང་ལ་ཡ་ད་ག་འདྲ་ཟེར་དགོས་རེད་པས། བསམ་འཆར་ཡོད་རེད། བྱས་ཙང་ཀུང་སི་གིས་ད་རེས་ཟླ་བ་བར་དུ་ཁང་གླ་སྤྲད་བཞག་ཡོད་རེད། ཨ་ནི་རྗེས་ཀྱི་ཟླ་བ་ནས་ཁྱེད་རང་ཚོ་བསྡད་མཁན་ཡིན་པ་ཆ་བཞག་སོང་ན་ཁང་གླ་ཁྱེད་རང་ཚོ་སོ་སོས་སྤྲོད། གལ་སྲིད་དེ་མིན་པ་ཆ་བཞག་སོང་ན་ཨ་ནི་ཁྱོད་ཚོ་དཔོན་གནས་ཡག་པོ་རེད། དེ་ཁང་གླ་མཐོ་དྲགས་འདུག་ན་ས། ཧུང་ཧྥ་ནང་ལ་ང་ཚོས་ད་ལྟ་དེ་ཧུང་ཧྥ小区高档小区རེད། ཨ་ནི་དེའི་ནང་ལ་ང་ཚོ་སོ་སོས་ཁང་གླ་སྤྲད་བྱས་བསྡད་ཐུབ་མ་རེད་པ། མི་དེ་འདྲས། དེ་སྐོར་ཐུག་ཡག་མ་རེད། ཨ་ནི་དེ་ཡིན་དུས་སྤོ་རྒྱུ་རང་རེད། ད་སྤོ་དུས་ཙམ་པ་ལ་ཡ་ཁང་པ་འཚོལ་ག་འགྲོ་དགོས་རེད་པ། ཨ་མོ་ཨ་ནི་དེ་བྱས་པ་རེད། ག་རེ་ཟེར་དགོས་རེད་ཟེར་ན། ཁང་པ་དང་པོ་དེ་འཚོལ་ག་འགྲོ་ན་因为啥不珍惜呢ཟེར། 不是我不珍惜。 ཨ་ནི་འོ་འདུག་བྱས་བྱས་ཁང་པ་འཚོལ་ག་འགྲོ་དགོས་རེད། ཁང་པ་འཚོལ་ག་འགྲོ་དུས་ཙམ་པ་ལ་ཡ་ཁང་པ་བཙལ་བྱས་པའི་ལས་སླ་པོ་ལིང་པའོ་རུ་ཀྲུའུ་ཟེར་འདུག་པ་ལ་ནི་ཁང་གླ་ཞེད་སྣང་བྱེད་ཀྱི་འདུག་ག་ཨ་ནི་ཁང་པ་སྟོང་པ་ཅིག་འཛུལ་བྱས་པ་བྱས་ན་ཡང་ང་ག་འདྲ་སོ་家具ཟེར་རོབ་ཙམ་སྒྲིག་དགོས་རེད་པ། སྒྲིག་དུས་ཙམ་པ་ལ་ཡ་ད་ཐབ་ཆས་ཡིན་རྒྱུ་ནས་བྱས་བྱས་ལ་ཡ་དཔེ་ངན་ལ་འགྲོ་འགྲོ་ཚུགས་རྒྱག་ཡིན་རྒྱུ་ནས་ཉོ་དགོས་རེད་པ། ཐ་ན་ང་ཚོའི་རྗེས་དེ་ཡ་ད་མར་ཐོན་དུས་ཁང་གླའི་ནང་འདི་བྱས་ཡ་ང་ཚོ་ཡ་དེ་དུས་ཀུང་སི་ཁང་པ་དེ་བཙུགས་དུས་མི་རེ་ཉལ་ཁྲི་རེ་རེ་ཉོས་པ་རེད། ཉལ་ཁྲི་ཞིག་ད་འོ་ད་ག་ཁྱེར་ཡོང་པ་རེད། དེ་ཁྱེར་ཡོང་པའི་མི་ཤོག་ལ་ཡ་ང་འདི་འདྲ་ཉོས་བྱས་ཡ་དངུལ་ཡོད་མ་རེད་པ། དང་པོ་དེ་ང་ཁང་པ་ཡག་པོ་ཞེ་པོ་ཅིག་འདྲ་ནི་འཚོལ་ག་འགྲོ་ཡ་མ་རེད། རྒྱུ་མཚན་ག་རེ་ཟེར་ན་ང་བུ་ལོན་ཡོད་རེད་པ། ཡོད་དུས་ཙམ་པ་ལ་ཡ་སྒོར་མོ་500ཙམ་ཞིག་སྤྲད་བྱས་ལ་ཡ་ད་ལྟ་དེ་ཁྱོད་ཚོ་ཁ་ཤས་འདུག་པ་བསྡད་ཡོད་ན་ཧ་གོ་རེད། ཡི་གེ་ག་རེ་ཟ། 地面卫星站ཟེར་བརྗོད་པ། འོ་དེ་གི་གི་སིང་དེ་ནས་སྒེའུ་ཁུང་མེད་འགྱོ་ཆེ། ཁང་པ་སྐོར་སྒེའུ་ཁུང་མེད་འགྱོ། ཉི་མའི་གུང་ལ་ཡར་འཛུལ་སོང་ན་ད་ག་ན་ཉི་མའི་གུང་ལ་གློག་སྤར་བྱས་བསྡད་ཡ་ཁང་པ་དེ་འདྲ་ཆེ། ཨ་ནི་ཁང་པ་གྲུ་བཞི་གྲུ་རྐྱང་ཅིག་མི་ཤེས་ལ་ཡ་ག་རེ་ཟ། གསང་སྤྱོད་དང་དུ་བ་དེ་ག་རེ་ཟ་མི་ག་ཡ་ཀ་ལ་ས་འདྲ་མེད། སྒོ་རའི་ནང་གཅིག་གྱུར་གྱི་ཆ་ལ་བྱས་འགྱོ་ཆེ་མེད་པས་ཁོང་ཚོ། འོ་དེ་འདྲ་རེད། ཨ་ནི་འོ་འདུག་བྱས་བྱས་དེ་འདྲ་ཅིག་ལ་བསྡད་པ་ཡིན། ད་ཀ་ལ་སྒོ་རའི་ནང་གཅིག་གྱུར་ཡིན་པ་ད་ཁེ་ཁེ་མི་འདུག་དངོས་གནས་རྡོ་རྒྱག་པ་ཕྱིན་ཐར་བ། ད་གསང་སྤྱོད་མི་ག་གཅིག་གྱུར་བྱས་ཏེ་ཨ་མོ་ང་ནི་སེམས་ཁྲལ་ཞིག་འདུག་སེམས་ཁྲལ་ཞིག་འདུག་ད་དེའི་སྒང་ལ་ཡ་ད་དུང་ང་ཚོ་ད་གཙང་ཡིན་ཞོན་ད་མི་ཨེམ་ཆི་ལས་ཙམ་སྦྱང་བྱས་ཡོང་རྒྱུ་རེད་པ། ཨ་ནི་ནི་སེམས་ཁྲལ་ཞིག་འདུག་གསང་སྤྱོད་ཚོགས་པོ་ཨ་ཕི་འདྲ་ཞེད་སྣང་ལ་ཉེན་འདྲ་མཐོང་བ་རེད་པ། པེ་ས་སུ་བསམ་བྱས་ཨ་ནི་སོ་སོ་བདེ་པོ་མེད་བྱས་ལམ་སང་མ་བསྡད་བྱེད་ཀྱི་འདུག་ག་འོ་འདུག་བྱས་བྱས་ལ་ཡ་ད་ནང་མི་ད་རང་དཀའ་ལས་ཁག་པོ་དེ་འདྲ་ནི་བྱེད་དགོས་མ། ཨ་ནི་དེ་ཅི་ཟེར་འདུག་ཨ་ཅག་ནང་ལ་སྡོད་ཟེར་འདུག་ཨ་ཅག་ཁོང་ཚོ་དུས་ཙམ་པ་དེ་ཏུང་ཅའོ་དུ་བ་ཁང་པ་ཉོས་ཤག་ཡིན་ནའི་ང་འདུག་སེ་བསྡད་ཉན་མ་གྲུབ་བྱས། མི་ཨ་ཅག་མོ་རང་འཇུག་གོ་ནི་མ་རེད། ཨ་ཅག་ཁྱོ་ག་ཡོད་རེད། སྤུ་གུ་ཡོད་རེད། མི་འདུག་སེ་ངས་དེ་ཟིང་རྒྱབ་ལི་རྐང་པ་འཐེན་ཉེན་བཟོས་བྱས་ཡོང་མ་རེད་པ། འོ་འདུག་བྱས་བྱས་ལ་ཡ་ཏིག་ཙི་དྲར་བཏང་བྱས་ལ་ཡ་ཁང་གླ་980སྤྲད་བྱས་ལ་ཡ་ཀམ་གུ་སང་སིང་ནས་ཁང་པ་ཞིག་བཙལ་བ་ཡིན། ཁང་པ་ཞིག་བཙལ་ཉི་མ་ད་ཡོད་མ་རེད། ཁ་བྱང་ད་བྱས་བྱས་འདུག་སེ་རེད། ཉི་མ་ཡིན་རྒྱུ་ལ་ཁང་གླ་མཐོ་འདུག་ག་ད་འོ་འདྲ་ཟིག་ཁང་པ་ཅིག་ནང་ལ་ཡ་ཟླ་བ་ཁ་ཤས་ཤིག་བསྡད་པ་ཡིན་ཁོང་ཚོ། དེ་ཨ་མོ་གྲང་ང་ཅིག་ཡོད་རེད། ད་དེའི་ནང་ལ་ཡ་ང་ནི་གང་ཡོང་། 你是哪里的呀ཟེར། ང་འཕན་པོ་ནས་ཡིན། ད་ང་འཕན་པོ་ནས་ཡིན། ཁོང་ཚོ་གདན་ཚང་མང་ཙི་བྱེད་ཨ། ཁྱོད་ཚོ་གདན་ཚང་ཧུར་ཐག་པ་ད་བྱེད་རོགས་ཨ། ཕྱི་ལོགས་ལ་20ཙམ་ཞིག་འདུག་ཨ། ཁྱོད་ཚོ་ཚོང་རྒྱབ་འདོད་ཡོད་ན་ཡར་འཛུལ་ཤོག་ཨ། ཚོང་རྒྱབ་འདོད་ཡོད་ན་ཡར་འཛུལ་ཤོག་ཨ། ངས་ནི་མ་རེ་རེ་རེ་བྱས་ཁྱོད་ཚོ་བཤད་གོ་ཨ། ངས་ཚོང་རྒྱབ་ཡག་སྐོར་དེ་རེ་རེ་རེ་བྱས་བཤད་གོ། ཤིན་ཅང་ནང་བསྡད་དུས་ཙམ་པ། དེ་酒精ལེགས་ཟེར་འགྱོ་འདྲ་བཏུང་བྱས་བསྡད་ར་སྐྱིད་པོ་ཞིག་འདུག་སོ་སོ། ཨ་ནི་འོ་འདུག་བྱས་རེད་ཁོང་ཚོ། ང་འོ་དེ་ཡ་འོ་ཙི་ར་དེ་ད། འདུག་སེ་བུ་ལོན་ར་བྱས་འདི་གས་འདུག་སེ་སྤྲད་རོགས་ར་བྱས་པ་ར་མོ་རང་གིས་ད་ཁྱེད་རང་ཚོས་ད་ཅི་ནས་关心ཞབས་ཕྱི་བྱས་ཧ་དེ་དེ་ངས་བཤད་གོ་ཨ། ང་藏语学院ནས་毕业བྱས་འགྱོ་རེད། ཨ་ནི་བུ་ལོན་ར་བྱས་ད་མོ་རང་གིས་ལས་སྤྲད་རོགས་ར་བྱས་ང་རས་ལས་འདུག་སེ་སྤྲད་ང་གང་ལ་ཡི་གེ་ལས་ཤི་ར་ཅིག་ཆགས་བསྡད་ཡོད་རེད་པ། ཤི་ར་ཆགས་འདུག་སེ་བྱས་ལས་ཡ་ད་ང་ངས་ད་མདོ་ལས་འདི་བྱས་མིན་ཁོང་ཚོ་མི་གས་ཡ་དཀར་མཛེས་པོ་ཏོ་ལྟ་ག་ཕྱིན་མིན་དེ་དུས་ཙམ་པ་疫情གོ་དུས་ང་ཚོ་ཕར་ཚུར་འགྲོ་དུས་ཙམ་པ་འདི་རྒྱབ་ཅིག་བྱེད་དགོས་མེད་པས། 核酸ས་དེ་མིད་པའི་བརྟག་དཔྱད་དེ་ཁྱེར་བྱས་འགྲོ་ཡ་ཞིག་མེད་པས། དེ་གོ་དུས་ཙམ་པ་ལ་ཨ་ནི་ད་མི་ཕི་ཅོག་གི་ལས་ཚུར་ང་ཡ་付出ད་ག་རམ་བྱས་པ་རེད་པ། ད་མི་ང་ཡ་ཚུར་བློས་གཏོང་ད་ག་རམ་བྱས་མི། ང་གཉིས་གཉིས་ཆང་ས་ནི་སྐྱེ་བ་མ་རེད་དེ་ང་བུ་ལོན་དེ་ཁྱེར་སྤྲད་རོགས་བྱས་གོ་འདུག་སེ་འདུག་སེ་ལབ་རེད། ཨ་མི་ང་ཡ་མི་ནས་ལས་མི་དུས་དུས་ལོ་གསར་ཅིག་གང་ཁྱེར་རྒྱ་མི་ལོ་གསར་དང་བོད་པའི་ལོ་གསར་ཁ་ཁ་ཅིག་ཁྱེར་བྱས་ལས། ཁོང་ཚོ་དེ་བ་ལ་ཡ 家属མང་ཆེ་ཡོང་གི་ཡིན་ས་མོ་རང་སོ་སོ་གཅིག་པོ་ཡིན་ས། གལ་ཆེ་མ་ངས་ལྟ་ག་ཡོང་གི་ལབ། དང་པོ་ངས་སྐད་ཆ་དེ་བཤད་དུས་ཙམ་པ་ཡིན་ན། རྩེད་མོའི་ཚུལ་བྱས་ལབ་ཡིན་ངས་ལྟ་ག་ཡོང་གི། ཡིན་ནའི་ཕི་ཅོག་གས་རྦད་དེ་དངོས་གནས་རང་སོས་རྩིས་སུ་བ་དེ། ང་ད་དུ་མི་སེམས་གསལ་ན་ཡོང་མ་རེད་བསམ་བྱས་ངས་གོ་སྒྲིག་ལ་ཡ་འདུག་དགོངས་པ་ཞུ་ང་འདུག་ལས་ཀ་ཡོད་ཅིག་འགྲོ་གི་ཡོད་ཟེར་ལབ། ཨ་ནི་ངས། འདུག་བྱས་བྱས་ལ་ཡ་星期ད་དུང་གསལ་པོ་རྒྱབ་ཅིག་ངེས་ཀྱི་ངས་星期三ཅིག་གི་གོ་དུས་ཙམ་པ་ལ་ཡ་ངས། 星期三དེའི་ཞོགས་པ་དེ་ཡ་ཁར་ཏུ་ཧུར་ར་མི་ཡོན་ཡི་གེ་ཡ་མིད་པའི་བརྟག་དཔྱད་དེ་བྱེད་ག་ཕྱིན། སང་དགོང་དག་ཁར་ཏུ་ཧུར་ཕེ་ལྷོ་ཁའི 机场ཕྱིན། 机场ཕྱིན་རྗེས་སུ་ཞོགས་པ་སྔ་མོ་ནས་ཐོན་པིན། སུ་ཞོགས་པ་སྔ་མོ་ནས་ཐོན་མི་སྒེར་གྱི་ཁོང་ཚོའི་དཀར་མཛེས་ཀྱི་འདི་ས་ཞིག་འདུག་格桑二湾机场ས་ཞིག་འདུག་དེ་ཕྱིན་དེ་ནས་ཁོང་ཚོའི་གི་ད་དམག་ཁང་མོ་ཊ་ལེན་ག་ལས་སུ་ག་དམག་ཁང་མོ་ཊ་ལེན་ག་ལས་འདུག་བྱས་མི་སྒེར་四点五点六点 འཐེན་ལ་ཡ། སྔ་མོ་ནས་ཡར་ཡོང་འདུག་བྱས་ཡིད་ལ་正常上班བྱས་འོ་འདུག་བྱས་ལྟ་ག་ཕྱིན་མི་ཁོང་ཚོ་འདུག་བྱས་ལྟ་ག་ཕྱིན་མི་སྒེར་འགྲོ་མྱོང་ཡོད། ཨ་ནི་འདུག་སེ་འགྲོ་དུས་ཙམ་པ་ལ་ཡ་དེ། ཡར་ཡོང་འདྲ་བསམ་ཞིག་ད། ང་གཉིས་གཉིས་དགྲ་བོ་ར་བྱས་སོང་ན་ཆང་ས་ར་རྒྱབ་དངོས་གནས། ཆང་ས་ར་རྒྱབ། ད་དེའི་ཆ་ལ་ཡ་མི་ཚེ་ར་སྐྱེལ་ནས་ལས་དངོས་གནས་སྡུག་པོ་གས་མཐོང་བ་མི་འདུག་མི་ཡག་པོ་ཞིག་འདུག་ཨ་བསམ་བྱུང་། དངོས་གནས་ཨ་ནི大一下学期གོ་དུས་ནས་བྱས་དགའ་རོགས་རིང་རྒྱུ་རེད་ཁོང་ཚོ། 大一下学期ནས་བྱས་ཨ་ནི大二大三大四སློབ་གྲྭ་ཐོན་བྱས་ལ་ཡ་ཨ་ནི阿姨ཉེས་ད་ལོ་འཁོར་དེ་གས་འགྲོ་གོ་རེད་པ། ཡང་འོ་འདུག་སེ་འགྲོ་དུས་ཙམ་པ་འདུག་སེ་བྱས་བསམ་བྱུང་། འདུག་སེ་བྱེད་དུས་ཙམ་པ་ལ་ཡ། མཇུག་དེ་ཡ་སོ་སོ་ཡ་གཅིག་ལོག་ཡོང་ཡ་གི་དེ་འདྲས་དེ་བྱེད་དུས་ཙམ་པ་དེ་བྱས་པ་རེད་ག་རེ་ཟ། ཡང་དེ་དུས་ཙམ་པ་ལས་དེ་ཡོད་རེད། མིད་པའི་བརྟག་དཔྱད་དེ་བྱེད་དགོས་རེད་འདུག་སེ་བྱས་ཡོད་རེད། འོ་འདུག་སེ་ང་གཉིས་གཉིས་རྒྱག་རེས་ཤོར་རེད། རྒྱག་རེས་ཤོར་འདུག་སེ། ང་ཚོ་འདི་རེད། ལོ་བཞི藏语学院གྱི藏药第一批四年制དེ་རེད། ཨ་ནི་མི་ནས་ལོ་དུས་ཙམ་པ་ལ་ཡ་ལོ་འཛིན་སོ་བྱས། ཏང་ཏང་ཡ་ཡོང་བྱས་ལ་ཡ་ཤན5月份ནང་ལ་ཡ་འདི་བྱས་རེད། ག་སུ་རེད། ནང་མི་ར་འདི་གས་ཐུག་ཐུག་བྱས། ཨ་ནི་差不多10月份ཐོག་ང་ཚོ་འདི་བྱེད་དུས་ལབ་རེད། ད་ལག་ཁྱེར་ལེན་ཡག་བྱེད་ཤི་སོ་ཅིག་བྱས་པ་རེད། ཡ་ལོ་འདི་ཙམ་པ་ལ་ཡ་ང་གཉིས་རྒྱག་རེས་ཤོར། རྒྱག་རེས་ཤོར་བྱས། ད་ཅོ་དོན་དག་ཆུང་ཆུང་ཅིག་གི་ཆེད་དུ་རེད། དོན་དག་རེ་འདྲ་བྱས་རྒྱག་རེས་ཤོར། རྒྱག་རེས་ཤོར་བྱས་སོ་སོ་རླུང་བྱས། ནང་ལ་ཉི་མ་གཉིས་ཙམ་ཞིག་དེ་ཁར་ཐུག་ཤའོ་ཅག་བྱས་བྱས་མར་སྤུ་དུས་ལོག་རེད། སྤུ་དུས་ལོག་འདུག་བྱས། མར་སླེབས་དུས་ཙམ་པ་ཆམ་པའི་སོ་འདྲ་ལས་རྒྱབ་འདུག་ག་རྒྱབ་བྱས་ལ་ཡ། དེ་མདོ་ལས་ད་དེ训练རྒྱབ་ཅིག་བྱས་བསྡད་པ་འདྲ། 高强度训练སོ་འདྲ་རྒྱབ་ཅིག་བྱས། 训练དེ་བྱས་བྱས་ལ་ཡ། དེ་བྱས་འདུག་ག་ག་རེ་ཟ། ད་ན་ཚ་གཞན་དག་དེ་འདྲ་ལ་ཡ་转移སོ་བྱེད་ཡ་འདྲ་ཡོད་པ། ང་ཚོ་དེ་མང་པོ་ཅིག་བྱས་མ་སོང་། ཁོང་ཚོ་ཆམ་པ་དེ་ན་བྱས་ལ་ཡ། མི་མང་པོ་ཅིག་ཆམ་པ་དེའི་རྐྱེན་བྱས་ལ་ཡ་ན་ཚ་ད་སྔོན་མ་མེད་འགྱོ་ན་ཚ་འདྲ་ལངས་བྱས་ལ་ཡ། མེད་བྱེད་མཁན་ཆོག་ཏུ་བྱུང་སོང་ག་ཨ་ནི་འོ་འདུག་སེ་བྱས་པ་རེད། འོ་འདུག་སེ་བྱས་ལ་ཡ་ན་ཚ་གཞན་དག་འདྲ་འདི་བྱས་པ་རེད། 等一下，缓一下啊，试一下。འདི་བཤད་ཡོང་བར་བ་ང་ཨ་ནི་ལམ་སང་情绪影响བྱེད་ཁོང་ཚོ། འོ་འདུག་སེ་ད་ན་ཚ་གཞན་དག་འདྲ་ལ་ཡ་转移བྱས་ཤག་ཟེར་ལབ་རེད། 转移བྱས་ཤག་ཟེར་ལབ། 成都མི་གེ་华西ལ་ཡ། ཨོ་ཙི་ཞིག་བསྡད། 华西ལ་ཨོ་ཙི་ཞིག་བསྡད་བྱས་ལ་ཡ། ཅོག་པོ་བྱས་པ་རེད། ག་རེ་ཟེར་དགོས་རེད། ད་སྨན་བཅོས་བྱས་དེ་ནས། 转院བྱས་པེ་ཅིང་གི་303ས་འདུག་ག་དེ་བར་转院བྱས་འདུག་འདུག་བྱས་བྱས་ལ་ཡ། 那个了，就是去了一个很远的地方，兄弟们。མེད་བྱས་རུ་ཁོང་ཚོ། མེད་བྱས་འདུག་ད་ག་འདྲ་ཟེར་བས། མེད་བྱས་འདུག་བྱས་པ་རེད། ཨ་ནི་ང་དེ་ནས་རྦད་དེ་完全ཁོ་ར་ད་ག་འདྲ་ཟེར་བས། 等一下，你们不要这样，你们不要这样，你们这样的话，对我讲不下去。ཁྱོད་ཚོ་འདུག་བྱས་ར་ང་མར་ལབ་ཐུབ་འདུག་ཁོང་ཚོ། ཨ་ནི་ད་མ་གཞི་བྱས་ན་ལོ་གསུམ། བཙལ་འབྲས་ཀྱི་གོང་གནས་ཚུལ་དེ་ལས་ད་ལྟ་འདུག་སེ་བཤད་དུས་ཙམ་པ་ལ་ཡ། དེའི་གོང་གི་ཟླ་བ་དེའི་ནང་ལ་ཡིན་མགྱོགས་གནས་ཚུལ་སོགས་ཤིག་འདུག་སེམས་ནང་ལ་ཡ། གང་ལྟར་ག་འདྲ་ཟེར་རེད་ད། འདུག་འདུག་ཡོད་ན་རུང་། ཆིང་ཤུས་དེ་ད་ག་དེ་སྙིང་སོ་ཅིག་སེམས་གཏིང་མ་འདྲ་ཅིག་དེ་རེད་བ་མི། ཨོ་འདུག་བྱས་བྱས་ལ་ཡ། དེ་ནས་2021གི་ད། 2021གི། 没事没事། འདྲ་མི་བྱེད་ཡ། ད་ངས་ཁྱོད་ཚོ་ཡ་འདུག་སེ་བཤད་ཡ་དེ་ལས། ང་ཁྱོད་ཚོ་ད་ག་འདྲ་སྙིང་རྗེ་བྱེད་ཡ་ད་བོ་ཐུང་ཆིང་ད་དེ་འདྲ་མིན། 没事། ང་ཅན་ཚང་ཚབ་ར་བརྗོད་རེད་ཁོང་ཚོ། དེ་འདྲ་ཆེད་དུ་མིན། ད་ང་ངོ་ཧའོ་ཆི་ལ། ད་ང་གྲྭར་ཕྱིན་རྗེས་ག་འདྲ་སུག་རེད་ད། ང་རང་ད་རང་མགོ་ཐོན་འདུག་བྱས་ར་ད་ད་ཝེ་ཡི་ད་ད་བར་དུ་ངས་保留བྱས་འཇོག་东西就只有这个，其他的都被我妈妈收起来了。 ཏིང་ཁི་སིན་ང་རས་བེད་སྤྱད་དེ་就留着。 དུན་ཏེ་སོ་སོས་བྱས་ཞུ་没事。我走过来了，走出来了ད། 走出来了ཟེར་རེད། འདི་བྱས་ཙང་འདི་འདྲས་ད་ངས་ཁྱོད་ཚོ་ཡ་只是纯属ད་ངས་ངའི་རོགས་པའི་སུ་རེད་འདྲ་ངས་དེ་འདྲས་སི་གཡས་གཡོན་དེ་འདྲས་ལ་བཤད་པ་བཞིན་ང་བཤད་ཉེ་གྲོང་འདུག་གི་དྲང་པོ་བཤད། འདུག་སེ་ད་ནི་ངས་བཤད་པའི་དུས་དེ་ཡ། མི་སྙིང་རྗེ་གཅིག་བྱས་ས་ཅིག་རེད། རྒྱབ་ལོག་ཚར་སོང་ན་འདི་ག་འདྲ་སྣོན་པའི་དེ་འདྲས་རྒྱབ་བཞིན་ད་འདྲས་ལ་བཤད་ཡོད་པའི་སུ་ད་འདྲས་ཆོམ་འདུག་ག་ཁྱོད་ཚོའི་སོ་འདྲ་བཤད་པ་ཆ་བཞག་སོང་ན་ཁྱོད་ཚོ་ལས་ང་ངོ་ཤེས་གོ་མ་ངས་ཁྱོད་ཚོ་ལས་ངོ་ཤེས་གོ་མ་ངས་བསྡད་ཡ་ད་ངའི་གི་བྱ་གཞག་གསར་གཏོད་ཀྱི་སྐོར་དེ་བཤད་དུས་ཙམ་པ་ཅོ་ཧྲོ་ཏའོ་ཀྲ་ཡི་ཁ་ལ་བྱས་བྱས་ལ་ཡ། འདི་བྱས་པ་རེད་མི་ཤོག་ལ་ཡ་དེ་འདྲ་གལ་མི་འདུག་ག་བྱས་ཙང་འོ་འདི་ཡིན་ཁོང་ཚོ་ཨ་འོ་འདུག་བྱས་བྱས་ལ་ཡ་ད་མེད་བྱས་བྱེད་དུས་ཙམ་པ་ལ་ཡ་ངའི་སེམས་ནང་ལ་ཡ་འདི་ཞེ་པོ་ཅིག་བྱུང་ཁོང་ཚོ་བདག་གཅེས་ཆེན་པོ་ཞེ་པོ་ཅིག་བྱུང་། རྒྱུ་མཚན་ག་རེ་ཟེར་སོང་ན་སྔོན་མ་ནས་བྱས་བྱས་པ་དེ་སློབ་སྦྱོང་ཡག་པོ་ཞེ་སྣང་བྱས་གྱོང་པོ་ར་བྱས་རྐྱང་ཡོང་ཡོང་བྱས་ཡིག་ཚད་དེ་ལོན་གི་རེད་བསམ་ལོན་ཡོད་མ་རེད། ད་འདི་ངའི་ངོས་ནས་བཤད་སོང་ན་བདག་གཅེས་ཆེན་པོ་གཅིག་རེད། ཨ་ནི་གཉིས་པ་དེ་ག་རེ་ཟེར་སོང་ན་ཨ་ནི་ད་སོ་སོ་ཚོང་ར་རྒྱག་མི་འགྲོ་བསམ་དངུལ་བསགས་ཡག་བསམ་དང་འདུག་བྱས་བྱས་ཁེ་ཁེ་མ་བྱས་པ་ད་སློབ་གྲྭ་སྒོ་ཐོན་མ་ཐོན་ནས་ཧ་མ་གོ་ནས་བུ་ལོན་ཁྲི་བཞི་ཅིག་ཆགས་པ་རེད་པ། ང་ཁྲི་བཞི་ཅིག་ཆགས། ད་དེ་ལས་སྤྲད་འདྲ་བོ་འདྲ་བོ་ར་ཅིག་སྤྲད་རོགས་བྱེད་མཁན་ར་ཅིག་ཡོད་བྱས་ད་མི་དེ་ཡག་པོ་ར་ཞིག་འདུག་ང་མི་དེ་དེ་ཆ་ལ་མི་ཚེ་སྐྱེལ་ཆང་ས་ར་སྐྱེལ་འདུག་སེ་བསམ་བསམ་ཞིག་འདུག་མི་དེ་མེད་པ་བྱས་པ་རེད་པ། ད་གནས་ཚུལ་དེ་རྒྱག་གི་ང་བས་དེ་དེ་བྱེད་འགྲོ་བྱེད་བྱས་ཡིད་ཡུལ་སོགས་བྱེད་འགྲོ་བྱས་མ་སྐྱིད་པ་བྱས་བྱས། ཨ་ནི་ངས་བས་དེ་ད་ཤིན་ཅི་འུ་འདུག་སེ་མི་ད་ག་བས་ཕི་ཇུ་ཏུང་ག་ཕྱིན། ཤིན་ཅི་འུ་འདུག་སེ་མི་ད་ག་བས་ཕི་ཇུ་ཏུང་ག་ཕྱིན་འཁྱམས། འདུག་བྱས་བྱས་ལ་ཡ། ལས་ཀ་ལས་འདུག་སེ་སེམས་ནང་མི་འདུག་ལ་ནི། ག་འདྲ་ཟེར་དགོས་རེད་ད། མི་ཁོ་རང་མ་སྐྱིད་པ་བྱས་ཆོ་མེད་འགྱོ་ད་མི་ཚེ་སྙིང་པོ་མི་འདུག་ཨ་བསམ་བསམ་བྱུང་། དངོས་གནས་དུས་ཚོད་ཅིག་སྒང་ལ་འོ་དེ་འདྲ་ཅིག་བྱས་བྱུང་། ཨ་འོ་འདུག་སེ་བྱས་བྱས་དེ་དུས་དུས་ད་མཇུག་མཇུག་དེ་ཡ་ཨ་ནི་བཏུང་དང་མ་བཏུང་བཏུང་འདུག་བྱས་བྱས་ལ་ཡ་པས་ཝེ་ཁྲུ་ཤོས་ཤིག་ད་བྱས་ང་པས་ཉོ་ཅོ་པོ་ཅོ་སོ་བྱེད་གྲོགས་སོ་བྱས་བྱས་བྱས་ད་གཡས་གཡོན་རོགས་པ་ཡིན་ནའི་རེད། དེ་གས་ག་རེ་ཟེར་དགོས་རེད། ནང་མི་ཡིན་ནའི་རེད། སེམས་ཁྲལ་རྒྱག་འདུག་ཨ། ང་ཚོའི་ནང་མི་ལས་ཧ་གོ་གོ་རེད། ཨ་འོ་འདུག་བྱས་བྱས་སེམས་ཁྲལ་རྒྱབ་འདུག་བྱས་ད་ང་རང་སོ་སོས་བསྡད་ནས་ལས་ད་ང་འདུག་བསྡད་ན་ཡོང་བ་མི་འདུག་བསམ་བྱས་དངོས་གནས་ད་སྐོར་ར་ཅིག་ག་དུས་ག་རེ་ཟེར་སོང་ན་རམ་ཆེ་གི་དེ་གི་མཚོ་སྨན་གླིང་ལ་ཡ་ད་ལྟ་ཕ་གར་ས་དེའི་མིང་ལ་ཡ་སྒམ་ཆུང་ལ་ཚུད་ཡོང་ས་ཅིག་མེད་པས། མཚོ་སྨན་གླིང་དེ་གི་ཟིན་ནས་འོ་དེ་ཟ་ཁང་ཅིག་ནང་ལ་བསྡད་བསྡད་ཡོད། སྐོར་ཅིག་ང་དང་ཨ་ཕ་བསྡད་བསྡད་ཡོད་པས་ནི་ད་རྒན་གོག་སྦོ་ལགས་ཅིག་ཕྱུ་པ་ཆ་ཚང་བས་ད་ཕྱུ་པ་ཆ་ཚང་ཅིག་གོན། ཕྱུ་པ་དཀར་པོ་ཅིག་གོན་འདུག་བྱས་བྱས་ཞྭ་མོ་རྒྱ་སེ་ཅིག་གོན། དངོས་གནས་རང་གི་ད་ང་རང་ཚོའི་བོད་རིགས་ཀྱི་གོས་ལོག་ཆས་ཆ་ཚང་དྲན་རྒྱུ་ཞིག་འདུག་འདུག་བྱས་བྱས་ང་ཚོ་ཆར་པ་ཞེ་པོ་ཅིག་བཏང་གི་ད་དབྱར་ཁ་ར་ཅིག་ལ་ཡིན། ཆར་པ་ཞེ་པོ་ཅིག་བཏང་ང་སེམས་མ་སྐྱིད་པ་བྱས་གླང་ཁུག་ཚང་ཁུག་ཅིག་ག་ཁེལ་རེད། ཁོང་ཚོ་དེ་དུས་ཙམ་པ་ལ་ཡ་ད་ཁྱོད་ཚོ་བཤད་ནས་གང་ཡོང་མ་སྐྱིད་རྒྱབ་ཅིག་བྱས། ཨ་ནི་ང་རེ་དཔེ་དེ་ཡིད་གཡུག་སོ་བྱེད་འགྲོ་བྱས་བྱས་བྱས། ཨ་ནི་དེ་དུས་ང་ཚོའི་གི་ད་འཕན་པོའི་ད་ལྟ་ལྷ་མ་ལགས་ཅིག་ཡི་གེ་བཞུགས་འདུག་ག་མཚོ་སྨན་གླིང་གི་དེ་སོན་སློབ་བུ་བཙོན་ས་ཅིག་མེད་པས། ཁོང་ཚོ་ལམ་ཁ་ཡར་མར་དུ་སོན་སློབ་བུ་དྲི་མ་ངན་པ་རྒྱབ་ཅིག་ཡོད་ས་ཅིག་འོ་དེ་གི་གི་ཤག་དེ་སྒོར་དེའི་ནང་དེ་བཞུགས་གོ་རེད། ཨ་དེའི་སྟོད་དེ་པ་ཕ་གཉིས་ཆར་པ་ཞེ་པོ་ཅིག་བཏང་བྱས་བྱས་ད་མི་ཆགས་ཡོད་རེད་བྱས་ཟ་ཁང་ཅིག་ནང་བསྡད་དེ། ཨ་འོ་དེ་ནས་སྤོ་ལགས་ཤིག་ཐུག་བྱུང་། ཨ་དེའི་པ་ཕ་ཁོང་ཚོ་སྐད་ཆ་ར་བཤད་སྐོར་ར་བྱས་ད་དེ་བས་སློབ་གསོ་ཞེ་པོ་ཅིག་རྒྱབ་འདུག་བྱེད་རྒྱུ་མ་རང་འཇོག་མ་བྱེད། དཔེ་དེ་ལོ་ཆུང་ཆུང་ད་ལྟ་མེ་ཏོག་བཞད་པ་དང་ཆ་རེ་འདུག་བྱས་བྱས་འཕྲོ་བརླག་བཏང་སོང་ན་དཔེ་གསར་པ་རེད་ཟེར་བྱས་མི་ཞེ་པོ་ཅིག་ཟ་ད་དེ། བཤད་མགྱོགས་འདི་གས་ཆ་ཚང་སེམས་ལ་ཟུག་པོ་ཞེད་སྣང་བྱུང་། སེམས་ལ་ཟུག་པོ་ཞེ་པོ་ཅིག་བྱས་ད་ངས་ད་ང་འདུག་སེ་ལོན་པ་རེད། སྔོན་མ་དངོས་གནས་རང་བྱས་སོང་ན་ད་སློབ་གྲྭ་ཐོན་ལས་ཀ་ཕྱིན་བྱས་འགྲོ་སྟངས་འདི་འདྲའི་ར་ད་མིན་བསམ་བྱུང་། དངོས་གནས་འགྲོ་སྟངས་འདི་འདྲའི་ར་ད་མིན། ད་འདུག་བྱས་བྱས་སོང་ན་ད་དུང་ལས་སློབ་གྲྭ་ཐོན་འདུག་རིམ་བྱས་ནས་ཕ་མ་སྡུག་པོ་དེ་བལྟས་སོང་ན་ང་ཡོང་མི་འདུག་ཨ་བསམ་བསམ་ར་བྱུང་། ཨ་ང་ར་ད་ཡང་སེམས་ཤུགས་རེ་ཅིག་བྱས་བྱས་ཁོང་ཚོ། སེམས་ཤུགས་རེ་ཅིག་བྱས་བྱས་ལས་ཡ་ལས་ཀ་འགྲོ་ཡ་དེ་གས་ཕྱིན་ག་རེ་བྱས་ན་ཕྱིན་པ་རེད། ཡང་བུ་ལོན་ལྷག་མ་དེ་གས་སྤྲད་དགོས་རེད་པ་ད། ད་མ་སྤྲད་པ་ལ་ནི་མི་ང་སྤྲད་རོགས་བྱེད་མཁན་ནི་ཡོད་མ་གཅིག་རང་ཡོང་རྒྱུ་དེ་ལས་མེད་བྱས། ད་ང་རང་སོ་སོ་རང་གིས་སྤྲད་རྒྱུ་རེད་པ། ཨ་བུ་ལོན་སྤྲད་འདུག་བྱེད་དགོས་དུས་ཙམ་པ་ད་འདུག་བསྡད་ན་ཡོང་མ་སོང་བསམ་བྱས། ཨ་ངས་ངའི་སྔོན་མ་གི་ད་ང་མི་རྒན་ཧུང་ཧྥ་བསྡད་དུས་ཉལ་ཁང་རོགས་པ་དེ་གཉིས་རང་ཚོ་ཚོང་རྒྱག་གི་ལབ། ཨ་ཚོང་རྒྱག་གི་ཟེར་ལབ་དུས་ཙམ་པ་ཝེ་ཤང་དུ་རུ་སྐད་གྲགས་ཆེ་བའི་སྒང་རེད་ཁོང་ཚོ། ཨ་ནི་ ཚོང་རྒྱག་གི་ཟེར་ལབ་བྱས་ལ་ཡ་འདི་བྱས་རེད་ག་རེ་ཟ། ང་ཚོ་གསུམ་དངུལ་བསྡུས་ནམ་ཤོག་ང་དངུལ་ཡོད་མ་རེད་པ། ཚོང་འཐེན་པ་ལས་ཨོ་ཙི་སྒུག་འདུག་ག་ཨང་། ཨོ་འདུག་བྱས་བྱས་ལ་ཡ་ཁོང་ཚོ་གདན་ཚང་བྱེད་ཨ། ཁྱོད་ཚོ་གདན་ཚང་མ་བྱས་བྱེད་ཨ། ཨོ་འདུག་བྱས་ང་ཚོ་ཆ་ལ་ཚོང་རྒྱབ་འདུག་ལབ་རེད། ཚོང་རྒྱབ་ཅ་ལག་འཐེན་ཅ་ལག་དང་པོའི་གི་ཐོག་དང་པོའི་ཅ་ལག་འཐེན་སྐྱོག་དེ་ཡ་གང་ཚང་ནང་ཁུང་དེ་རྒྱལ་ལ་བཙོང་འདུག་བྱས་བྱས་ཚར་དུས་ཙམ་པ་ལ་ཡ། མི་སྐོར་གཉིས་པ་ཉོས་དེ་ཟེར་བ་ང་བེད་སྤྱོད་བཏང་ག་ཡིན་ཟེར་གི་རེད་པ། ཨ་ནི་ཟེར་ཡག་ཧོར་མི་འདུག་ཨོ་འདུག་བྱས་བྱས་ལ་ཡ་མཇུག་བསྒྲིལ་བ་རེད། ངས་ཝེ་ཧྲང་སྒོ་ཡ་བཙུགས་པ་རེད། མཇུག་ཡ་བསྒྲིལ་བ་རེད། མཇུག་ནས་ད་འདུག་སེ་དེ་འདྲ་ས་ཤི་མི་ཤི་ད་རང་རྗེས་མ་ནས་ཁྱོད་ཚོ་ཚོང་རྒྱབ་པ་ཆ་བཞག་སོང་ན་ཅ་ལག་འདུག་སེ་བཙོང་ད་ལ་ཡ་ངས་བདག་པོ་རྒྱག་ཡ་ད་རྐུ་ཡ་དེ་གས་བྱིར་བཏང་རང་ཚོ་ཡིད་ཆེས་ཏའི་ཧྥ་ས་ཞིག་མེད་པས་ཁོང་ཚོ་དེ་འདྲ་རེད། དེ་ཞིག་རེད། དེ་ག་ནས་ཁྱོད་ཚོ་ཡ་ཡུང་ཅིང་སྤྲད་རེད་ས་སྒོར་མོ་10་ཙམ་20་ཟེར། ད་ང་བུ་ལོན་ཡོད་པ་ཁྲིད་ཡོང་རྒྱུ་མི་རེད། ང་སྒོར་མོ་10་20་ཡུང་ཅིང་གིས་ཕན་ཐོགས་མ་རག་ངས་ལ། འདི་གང་ལ་ཁང་གླ་ཅིག་སྤྲད་དགོས་རེད། ལས་ཁུངས་ནང་ཡིན་ན་ཁྱེད་རང་ཚོས་ཧ་གོ་གི་རེད་པ། ད་རེས་འདིའི་སྐྱེས་སྐར་རེད་འགྲོ་དགོས་རེད་ཟེར་རེད། སང་ཉིན་ཕ་གི་གི་ཅིག་ཆང་ས་རྒྱབ་ཤག་ཤོག་ཟེར། གནངས་ཉིན་ཀ་འདིའི་སྤུ་གུའི་ཧྲང་རེ་ས་རེད་ཤོག་ཟེར་འགྲོ་དགོས་རེད་པ། རན་ཆིང་ཧྲི་གུ་ཆག་པ་འབྱོར་པ། ང་ཚོ་ནི་ད་སྤུ་གུ་ནི་ཡོད་མ་ཁེ་ཁེ་ཡོད་མ་རེད། དེ་ལས་འགྲོ་དགོས་རེད་པ། མི་ཤོག་ཟེར་ཡ་དེ་ག་ལ་ཡ་ཆ་ལ། འོ་འདུག་བྱས། དེ་ནས་ཨ་ནི་འདང་ཡག་ཧོར་མི་འདུག་འདུག་བྱས་བྱས་ལ་ཡ་གུ་ཐུ་བས་སོ་བྱས་ད་ག་འདྲ་ར་བྱུང་ནས་བསམ་པས་ནས་ཧ་རྒྱབ་ཅི་བྱས་ལས་ཀའི་ངང་ད་ག་ད་དུས་ཚོད་ཅིག་གང་འདི་འདྲ་བྱས་ཤུགས་ག་ཚད་བརྒྱབ་ནས་ལས་ད་ཐབས་ཤེས་མེད་མགྱོགས་སུ་སུ་ར་ཅིག་ཤུགས་བརྒྱབ་ནས་ལས་ད་ག་འདྲ་འབྲས་བུ་ཐོན་ཡ་མེད་མགྱོགས་ལས་ཀའི་ངང་ལ་ཧུར་ཐག་འབད་ཐག་བྱས་ནས་ག་ད་ཉི་མ་གང་ཕི་གའི་ཉི་མ་སྐྱེལ་བྱས་ཏེ་ཉིན་ལ་དེ་ཡ་རེ་ཙི་བྱས་བྱས་ཉི་མ་སྐྱེལ་སྤྱོད་པོ་ཡོད་བྱས་ཏེ་ཉིན་ཡིན་ནས་ལས་གླ་ཆ་ད་ང་ཚོའི་སོ་ངའི་སོ་ཡིན་ན་གཙང་ཡིན་ཞོན་སློབ་གྲྭ་ནས་མ་ཐིན་ཁོང་ཚོ་དེ་སྨན་ཁང་བཙུགས་ཡིན་ཟེར་འགན་འཁྱེར་ག་ཤོག་ཟེར་ལབ་རེད་ད། གོ་གནས་བྱས་སོང་ན་འགན་ལྗིད་པོ་ཨོ་ཙི་སླེབས་བསྡད་ཡོད་རེད། སླེབས་བསྡད་ཡོད་རེད། གླ་གཅིག་པ་གཅིག་རྐྱང་རེད། གླ་གཅིག་པ་བྱས་ཨ་ནི་ད་གོ་གནས་དེ་གའི་སྒང་གི་འགན་འཁྲི་དེ་ཡིན་ནའི་རེད། ག་འདྲས་ཟེར་བས་ད་དེའི་སྒང་ལ་ཡ། པའི་གོ་བྱས་ད་དེ་འདྲའི་སྒང་ལ་ཡ་ཤུགས་ཆེན་པོ་རྒྱབ་ཅི་བྱས་ད་ག་ནང་འོག་ནས་ཡག་མོ་བྱུང་ན་གོ་སྒྲིག་འཚོལ་ཡ་དེ་རང་རེད། ཡང་འོག་གི་མི་གྲ་མ་འགྲིག་བྱས་སོང་ན་ཉོ་སོག་བཤད་སོང་ན་རང་སྐད་ཉན་བྱས་གོ་སྒྲིག་ལ་ཡ་ལ་འོ་ཐུག་སི་བྱེད་ཉིན་དེའི་གྲས་ཀ་དེ་སླེབས་དུས་ཙམ་པ་ལ་ཡ། དཀའ་ལས་ཁག་པོ་ཞེ་པོ་ཅིག་བྱས་ནས་ཧའོ་རྒྱབ་ཅིག་བྱས། ཨ་ནི། ལས་ཀ་ལས་ཐག་བཅད་ནས་ལས་ད་ག་འདྲ་ཟུར་བས། འདི་འདྲ་སི་དུ་བ་ལ་ཡ་མི་ད། ཅི་འགྲོ་མི་འགྲོ་འདི་འདྲ་པགས་པ་བཤད་ཝང་ཧུང་པགས་པ་བཤད་ང་རང་ཚོ་སོ་སོ་ལས་ཁུངས་ནང་ཁུངས་ཕར་ཚུར་ཇུས་གཏོགས་བྱེད་ས་ཚེ་ཐུག་སྟེ་ཡར་ཡོང་སོང་ན་ཏོ་ཡིན་ཧྲ་བྱས་ཏེ། ཨ་ནི། ལྟད་མོ་བལྟས་བྱས་མཚན་ཆུ་ཚོད་2་པ་ཙམ་3་པ་ཙམ་འདྲ་དེ། འདུག་སེ་དེ་དུས་ཚོད་པའི་ཆོ་ཅན་མེད་མགྱོགས་ཅིག་བྱས་འདུག་སྐད་ཅིག་དེ་རུ་ཁོང་ཚོ་བ་ཅི་ཅིག་གང་ལ་ཡ་ཁོང་ཚོ་གདན་ཚང་མ་ཆད་བྱས་ཨ་གདན་ཚང་མ་ཆད་བྱས་ཨ། གདན་ཚང་ཁྲི་བཞི་ལ་སླེབས་སོང་ན་ད་ལྟ་འདི་ཅིག་ད། འདུག་སེ་བཟོས་པན་ཅན་མི་གཅིག་ཐལ་བ་བྱས་བྱས་ཁྱོད་ཚོ་ཅ་ལག་ད་མགོ་འཁྲུ་ཡ་སོ་འདྲ་ད་ངས་བཙོང་ཡ་ཅ་ལག་ཁྱེར་ནས་གར་གོ་ནས་ངས་ཅ་ལག་ཅིག་སྟེར་རེད་པ་མེན་ཧྥེ་བྱས་ཀུའི་གུ་ངས་སྟེར་གོ། འོ་འདུག་བྱས་པས་ཁོང་ཚོ་འོ་འདུག་བྱས་བྱས་ལ་ཡ་ད་ག་འདྲ་སུ་རེད་པས། པ་དེ་མི་ཁོ་རེད་པས་འདི་བྱས་ཆུ། ད་ག་འདྲ་ཉོབ་ཀྱི་གཅིག་གིས་གཅིག་མེད་པས་ག་རེ་བྱས་ནས་བྱས་ཟིན་ཉིན་ཅི། 闲鱼翻身 བྱས་སོང་翻了一面还是咸鱼 ཟེར་གྱི་འོ་དེ་འོ་དེའི་སྲ་བྱས་སོང་ཁོང་ཚོ་ཨ་ནི། འདུག་སེ་བསྡད་བསྡད་དུས་ཙམ་པ་ལ་ཡ་ད། དེ་ངོ་ཤེས་པ་རེད། ང་ཡ་ད་ལྟ་ཚོང་རྒྱབ་སྟངས་སློབ་གཉེར་འབྱོར་པ་མོ་རང་ངོ་ཤེས་པ་རེད། ད་མོ་རང་ཐད་གཏོང་དང་པོ་མཐོང་དུས་ཙམ་པ་ལ་ཡ་དངོས་གནས་འདྲ་བསམ་བྱུང་། ཨ་མོ་བསམ་བྱུང་། ད་དེ་དངོས་གནས་ལོ་ནས་ང་ལས་ཆུང་ང་བསམ་བྱུང་། ལོ་ནས་ང་ལས་ཆུང་ང་སྐད་ཆ་བཤད་སྟངས་དུས་ད་ཚོང་རྒྱབ་སྟངས་གྱོང་པོ་རྒྱབ་ཀྱི་འདུག་ཚོང་ཞིག་ད་བས་ད་ག་ར་མོ་ཅིག་རྒྱབ་ཐུབ་ཀྱི་ད་དེ་དངོས་གནས་གྱོང་ང་ལ་བསམ་བྱུང་། ལོ་ནས་བས་ཆུང་ཆུང་རེད་ཤག་སྔོན་མ་ད་སློབ་གྲྭ་བསྡད་དུས་ནས་རེད་ཝང་ཧུང་རེད་འདུག་ག་འོ་འདུག་སེ་བྱས་ལ་ཡ་ད་ང་དེའི་ཆ་ལ་ཡ་ཚོང་ར་རྒྱབ་ན་བསམ་བསམ་ར་ཅིག་བྱུང་། ཨ་ནས་དགོང་མོ་གཉིས་ཙམ་ཅིག་མོ་རང་གི་ཐད་གཏོང་ལྟ་དུས་ཙམ་པ་ད་མོ་རང་མི་སྡུག་ཡིན། ཚོང་རྒྱབ་མཁན་ཡོད་ན་ཆ་ལ་རྒྱག་ཡ་ཡོད་རེད་ཁྲིད་དགོས་ཟེར་ཟེར་གི་འདུག་ག་ངས་ལམ་སང་སྐད་འཕྲིན་བསྡོམས་པ་ཡིན། སྐད་འཕྲིན་དེ་བསྡོམས་བྱས་ལ་ཡ་སྐད་འཕྲིན་ཡང་རྒྱུས་མངའ་བྱས་པ་ཡིན། ད་ཡང་ང་ཡ་ཁ་ཐུག་ཚོང་རྒྱག་གི་ཟེར་བ་ལ་ང་དངུལ་ཡོད་མ་རེད་པ། ངས་འདི་བྱས་ང་ཚོའི་ཨ་ཅག་ད་ང་བས་དེ་གོ་དེབ་ལས་ཚོར་ད་ཁོང་ཚོ་ངས་ང་ཚོའི་ཨ་ཅག་ལ་ཡ་འདྲ་ལབ་ཚོང་རྒྱག་གི་ལབ་ཆ་ལ་ཨ་ནི་ཚོང་རྒྱག་གི་ལབ་ནི་ཨ་ཅག་འདྲ་ས། ད་རང་ནི་བས་ནབ་སུ་ཁེ་ཡག་གོ་འདུག་ས། ངའི་ཨ་ཅག་སོ་སོ་རེད་ནི་ད་ང་རང་ཚོའི་སྲོལ་རྒྱུན་གྱི་བུད་མེད་རང་འབྱོར་པ་ནང་ལ་ཡ་སྤུ་གུ་བལྟས་ཁྱིམ་ཚང་ཤ་ད་ད་སུས་ཡག་པོ་བྱས་ནང་བལྟས་བསྡད་ཟེར་ཉིན་དེ་རེད་མི་ཤོར་ལ་ཡ། བྱ་བཞག་གི་བསམ་བློའི་སྲོལ་དང་སོ་སོའི་དཀའ་ལས་ཀྱི་དཔེ་གཅིག་ང་རས་འཇོན་པོ་དགོས་པ་བཏང་བྱས་ང་རས་འཇོན་རོགས་བྱས་ནས་བསམ་ལས་བསམ་མེད་འགྱོ་འདིར་བྱས་ཙང་འདྲ་ས། ད་རང་རྦད་དེ་ནབ་སུ་ཁེ་ཡ་རྐང་གཅིག་མི་འདུག་མི་བས་མགོ་སྐོར་ག་ཚད་བཏང་ནས་ལས་ད་ག་རེད་ཤག་ས་ང་ཡ། ད་འདྲ་མ་ཕྱིས་ཙུ་གུ་ཙུ་གུ་སོ་སོ་ལས་ཀ་ཕྱིན་བྱས་ཁ་ར་ཁ་ར་སྡོད། འདི་བྱེད་མི་ཤོག་ལས་ཡ་མགོ་སྐོར་ཐེབས་ཡོང་ས། ང་འདྲ་ལས་བཏང་ན་ང་དངུལ་ཡོད་ད་ལས། ང་དངུལ་ཡོད་ད་དངུལ་ཕྱེད་ཀ་ཅིག་ཡོད་ད། ཤེས། ཚོང་རྒྱབ་ན་ཨ་ནི་ཕྱེད་ཀ་ཕྱེད་ཀ་སྟོན་དུ་ལབ་ར། ད་ཚོང་མ་རྒྱབ་ན་གང་ཚང་ང་རས་སྟོན་དགོས་ར་པ། ང་དག་རིམ་མེད་དུས་ཙམ་པ་ང་རས་གླ་ནས་ཕྱེད་ཀ་སྟོན་པ་ཞིག་ན་ཕྱེད་ཀ་སོང་ང་ཕྱེད་ཀ་ཡོད་ད་ལས། མགོ་སྐོར་ཐེབས་མགྱོགས་ཡིན་པ་ཞིག་ན་ང་རས་ལྡོག་སྐྱོན་བྱས་ངས་རྗེས་ཀྱི་ཟླ་བའི་གླ་ནས་སྤྲད་དགོས་ལབ་པ། གལ་སྲིད་ཡག་པོ་འདུག་བསམ་པ་ཞིག་ན་ངས་ཚོང་དེ་རྒྱབ་ལམ་སང་སྤྲད་དགོས་ལབ། འོ་འདུག་བྱས་བྱས་ཨ་ཅག་གིས་ཕྱེད་ཀ་ཡ་ང་ར་སང་ཉིན་དེ་གླ་རྒྱབ་སོང་ཁང་གླ་དེ་ཡར་སྤྲད་ཕྱེད་ཀ་དེ་ཁྱེར་བྱས་ཕྱིན་མི། ཕྱིན། སྔོན་མ་ཚོང་རྒྱབ་རྩིས་ཀྱི་བསམ་བློ་ཁོ་ར་ཡོད། ད་ང་གཉིས་གཉིས་འདུག་གདོང་མཐོང་དུས་ནས་ངས་མོ་རང་ལ་ཡང་རང་དབང་མེད་པའི་ཡིད་ཆེས་སོ་སོ་ར་ཅིག་སླེབས་བྱུང་། འདིའི་གོང་ལས་ད་མོ་རང་གྱོང་པོ་ཡོད་པ་དེ་ངས་མཐོང་བ་རེད་པ། འོ་འདུག་བྱས་བྱས་ལས་སྔོན་མ་ཁོར་ཁྱེར་བྱས་ཕྱིན་པ་དེ་ལས་ལམ་སང་ང་དངུལ་དེ་ཁྱེར་ཡོད་དེ་ཟེར་མ་ལབ། ངས་རྒྱུས་མངའ་བྱས་བྱས་འདུག་སེ་ལབ་དུས་ཙམ་པ་ཨ་མོ་རང་གིས་རེ་རེ་བྱས་ས། ད་ངའི་ཆ་ལ་ཚོང་རྒྱབ་འདུག་བྱས་སོང་ན་སོ་སོ་ག་རེ་ཟེར་དགོས་རེད། བཙོང་སྟངས་བཙོང་ལུགས་དེ་ངས་ཆ་ཚང་རང་ལ་བསླབ་ཀྱི་རེད་ས། ངས་བསླབ་ཀྱི་རེད། རང་སེམས་ཁྲལ་བྱེད་དགོས་མ་རེད། ཅ་ལག་ཡིན་པ་ཆ་ཚང་འདི་གས་རེད་ས། ཁོ་རང་ཚོའི་ཚོང་ཁང་བཟོ་ཞིག་འདུག་ག་དེ་ནང་ལྟ་ག་ཕྱིན་པས་ནི། དེ་ང་དང་པོ་དེ་དགོང་དག་དེ་སླེབས་དུས་ཁོང་ཚོ་ང་ཡར་འཛུལ་མ་ཉན་པ། བུ་མོ་སྐོར་ཆགས་པ་འདུག་བ། ད་བུ་མོ་ཞེ་ན། དུ་བས་ད་བ་རྒྱག་གི་ཨོ་ཁོ་电动车སང་ལུགས་ཅིག་མེད་པས། དེ་ཞོན་ཅ་ལག་རྒྱག་ག་འགྲོ་གི་ཨོ་ཁོ་བས་དེ་ཟིང་སྐོར་རྒྱབ་བྱས་བསྡད་ཤག་ང་ཡང་གཤིས་ཀ་དེ་དེ་འདྲ་རེད། ཁོང་ཚོ་དྲིལ་བུ་རྒྱབ་བྱས་ཡོད་སའི་དཀྱིལ་ལ་ཡ་ད་མི་དྲིལ་བུ་བྱེད་མགྱོགས་ཆ་ལ་ཡ་ངོ་ཤེས་ཚ་མགྱོགས་ཆ་ལ་སླེབས་སོང་ང་ཆོ་བའི་ཚབ་བྱས་ཁ་ཡི་སང་པོ་བྱས། ཡང་ངོ་བྱས་མ་ཤེས་ཉིན་འདྲ་སླེབས་སོང་ང་社恐བྱེད་ཉིན་ཞིག་མེད་པས་སྐད་ཆ་བཤད་མ་ནུས་པ་བྱས་བྱས་གཅིག་བྱེད་ཉིན་ཞིག་འོ་འདྲ་ཡིན། ང་ཡར་འཛུལ་མ་ནུས་བྱས་ཏེ་ངས་མོ་རང་ལ་ཡར་微信བསྐུར་བྱས། ང་དགོང་དག་དེ་སླེབས་ཏེ་སོ་སོ་ག་པར་ཡོད་ཅེས། ང་ནང་བསྡད་ཡོད། ཡར་འཛུལ་ཤོག་ད་གལ་ཆེན་མ་རེད་ས། ལས་ད་སྐུ་མཁྱེན་སོ་སོ་མ་ཚེ་ཞིག་ཐོན་ཤོག་ད་ང་སླེབས་ངོ་ཚ་ཉེན་སོ་ཅིག་གིས་སླེབས་ལབ་པས་ནི་ཨ་མས་མར་ཐོན། ཐོན་དུས་ཙམ་པ་ལ་ཡ་ཨ་ནི། ཁ་ཤས་ཀྱིས་དེ་གཟིགས་དང་ཁ་ཤས་ཁ་པར་ནང་ད་བྱས་ན་དངོས་ལ་མཐོང་དུས་སྙིང་རྗེ་ས་སུ་དོ། འོ་དེའི་སོ་ཞིག་འདུག་དངོས་གནས་སྙིང་རྗེ་པོ་ཞིག་འདུག་མོ་རང་། ཨ་ནི་འདུག་ཕྱིན་ཆ་ལ་ཕྱིན་རྗེས་ལ་ཡ་ད་དེའི་ཚོང་ཁང་ནང་ལ་དཔེ་དེ་ད་བ་རྒྱབ་ཉིན་ད་དཔེ་གང་བསྡད་འདུག་ག་དེ་དུས་ཁོ་ཚོའི་ཚོང་ཁང་དེ་འོ་བརྒྱལ་དང་སིང་བསྡད་འདུག་ཨ་ནི་ཁྲིད་དེ་ཟ་ཁང་འདུག་འདྲ་ས་ད་ན་གཉིས་གཉིས་ཟ་ཁང་འདི་ནང་ལབ་དགོས་ས་ཨ་འོང་ལབ། བས་ནི་ཨ་ནི་དེ་དུས་ཙམ་པ་ད་ད་ལྟའི་ངའི་རོགས་པ་འཆམ་པོ་རྒྱབ་ཅིག་བུ་མོ་ཅིག་ཡོད་རེད། དེ་ཡང་ངའི་ཏི་ཡིན་ཤང་དེ་ག་རེ་བྱུང་བ་རེད་ཟེར་ན་དེ་དུས་ཙམ་པ་ཧང་གོ་ཏིང་ཙོ་ར་ཅིག་གོང་ཁོ་ཚོ་གཡག་ག་ར་ཅིག་རེད་སྐྲ་བང་གླིང་ཅིག་བཞག་བྱས་ལ་ཡ། སྨྱུ་གུ་ཅིག་ཁྱེར་ཡོང་བྱས་བྱས་ལ་ཡ་དེའི་དུས་ནི་ང་གཉིས་གཉིས་བཤད་སའི་མདུན་ཕུད་བསྡད་བྱས་པ་དེ། གར་ས་ཅིག་བྲིས་ཀྱི་ཡོད་ཟེར་བས་ཞིབ་ཅིག་སྦྱངས་བྱས་བསྡད་བྱས་འདུག་བལྟས་སོང་ན་ན་ཉུལ་དུང་ཚ་དེ་འདྲེགས་སོ་སོ་ར་ཅིག་འདུག་ད་ད་ལྟ་ང་གཉིས་པའི་རོགས་པ་བྱས་འཆམ་པོ་ཤོར་རེད། ཨོ་འདུག་བྱས་ང་གཉིས་གཉིས་བསྡད་ཡ་འདུག་བྱས་དུས་ཨ་ནི་འདྲ་ས། ད་ཅ་ལག་རང་ངན་ལ་ཚོང་ཁང་ནང་ལ་ཡ་གཅིག་ཤོག་ང་གཉིས་གཉིས་ཅ་ལག་ཅིག་ལྟ་དོ་ས། ཅ་ལག་ད་འདི་གས་འདི་གས་འདུག་ས་རེད། འདི་མགོ་འཁྲུ་ཡ་རེད། འདི་གཟུགས་པོ་འཁྲུ་ཡ་རེད། གོས་ལོག་འཁྲུ་ཡ་འདུག་ས། ཨ་མི་ངས་གཞན་དག་ནི་བེད་སྤྱོད་མགོ་འཁྲུ་ས་ང་དེ་མགོ་འཁྲུ་ཤིང་མ་ར་ངས་དམུ་ཡུལ་དུ་བླུགས་བླུགས་དེ་ཅིག་བླུགས་བྱས་ལ་ཡ་ཁོ་ཚོ་གསང་སྤྱོད་ནང་ལག་པ་བཀྲུས། མི་དྲི་མ་ཞིམ་པོ་ཞིག་འདུག་ཅ་ལག་གི་ག་འདྲ་སོ་ཤོག་སྒམ་ཡིན་ནའི་རེད། 包装ཟེར་བ་ད་འདི་གས་ཅི་ད་ཡག་པོ་བྱས་ན་འདུག་དེ་ནས་ཕི་གས་ཕྱིན་ད་རང་ཚོང་རྒྱབ་མྱོང་ཡོད་པས་ས། ང་ཚོང་རྒྱབ་མྱོང་མེད་ཟེར་ལབ། མདུན་ལ་ཡིན་ནའི་ལས་འདུག་བྱས་བྱས་ཁ་པར་ཁ་ནས་མགོ་སྐོར་ཐེབས་བྱས་ལ་ཡ་ད། བུ་ལོན་ཨོ་ཐུག་ཐུག་བྱས་ང་བུ་ལོན་ཡོད་ཡོད་བྱས་ཙང་ང་མགྱོགས་པོ་མགྱོགས་པོ་ད། ཚོང་འདི་རྒྱབ་བྱས་ལ་ཡ་དངུལ་བུ་ལོན་སྤྲད་ཐུབ་ན་བསམ་གི་ཤེས་མི་ཤེས་ལ་ཡ་ད། འདང་གི་སྐོར་མི་འདུག་ལབ་དངུལ་གས། ཨ་ནི། ལབ་པས་ཨང་གལ་ཆེན་མ་རེད། རང་ཡག་པོ་བྱས་ཅི་ད་སྣང་དག་ཁོ་ར་ཡོད་མ་རེད་ས། ཨ་ཡོད་ལབ་ཨང་ཁར་ཐུག་ཁོ་ར་དངུལ་དེ་རྩིས་རྒྱབ། ཁར་ཐུག་དངུལ་རྩིས་རྒྱབ་འདུག་བྱས་བྱས་ཅ་ལག་འཐེན་པའི་ངས་ཤང་ཙེ་10། ཅ་ལག་ཤང་ཙེ་10འཐེན་བྱས་ལ་ཡ། ནང་ལ་འཁྱེར་པའི་སོ་སོའི་ནང་ལ་འཁྱེར་ང་དེ་དུས་གང་ལ། ཡི་གེ་འཁྱེར་བྱས་ལ་ཡ་དེ་ཞིག་དུས་ཙམ་པ་ལ་ཡ། ཨ་མོ་ཁོ་ཚོ་ང་བསྡད་ས་འུ་ལོ་སྒང་རེད། འུ་ལོ་སྒང་ལ་རེད། འདི་དུས་ཙམ་པ་ལ་ཡ་འུ་ལོ་སྒང་གཏན་ཐིག་ཡོད་མ་རེད་ད། ཤང་ཙེ་11ཨོ་ཡིན། དེ་ནས་ཡ་ཅ་ལག་དེ་ག་རེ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 ་བྱས་བྱས་ང་རས་རྦད་དེ། ང་ནང་ལ་ཡ་ཨ་ཅག་ལ་ཚོང་རྒྱག་གི་ཟེར་ལབ་པས་མི་ཤོག་པ་ཕ་དང་ཨ་མ་ཁོ་ཚོ་ནི་ཚོང་རྒྱག་གི་ཟེར་ཧ་གོ་མ་ར་ཅུ་ཅོ་ཁོ་ཚོས་ཨོ་རོགས་ཤོག་ད་ལབ་པས་ནི་ཡོང་མ་ར། ད་ང་ར་མི་གཅིག་བཅུ་གོ་གས་རྦད་དེ་ཡི་ལོ་ནས་འུ་ལོ་བ་ད་ཅ་ལག་ཤང་ཙེ་10པའི་ཨོ་ཏོ་སུ་ཨོ་ཡིན། འདུག་སེ་ཨོ་དུས་ཙམ་པ་དེའི་དགོང་མོ་དང་པོ་དེ་ང་ནི་གཉིད་ག་བ་ཁུག་རེད་ཁོང་ཚོ། ད་ཡང་དེ་དཔེ་ས་སུ་ཅ་ལག་དག་རིམ་ཞིག་ནང་ལ་ལེན་ཚར་དུས་ང་ར་གཅིག་པོ་བེད་སྤྱོད་བཏང་བསྡད་པས་ནི་བེད་སྤྱོད་བཏང་ཚར་ཡག་མ་རེད། ང་བཙོང་མ་ཐུབ་ན་ག་འདྲས་བྱུང་རེད་ཟེར། ང་དེའི་མཚན་དེ་ཡང་གཉིད་ཡང་ཡག་པོ་བྱས་ཁུག་མ་བྱུང་ཁོང་ཚོ་དངོས་གནས་ཁོ་ར། ད་ང་ག་འདྲ་ར་བྱེད་དགོས་ན་བསམ་བྱུང་། ཨ་ནི་སང་ཉིན་དེ་མོ་རང་གིས་ཐབས་ཤེས་དེ་གས་ལབ། ཐབས་ཤེས་དང་པོ་དེ་འདུག་སེ་འདུག་སེ་རེད། རང་དེ་བེད་སྤྱོད་བཏང་ག་རྒྱུག་ཐབས་ཤེས་དེ་གས་འདུག་སེ་རེད་ཟེར། ཨ་ནི་ནི་ཐབས་ཤེས་དང་པོ་དེ་བེད་སྤྱོད་ཅིག་བཏང་དུས་ཙམ་པ་ལ་ཡ། ཨ་ནི། ད་ག་འདྲ་ཟེར་བས་ལབ་པ་དང་མ་ལབ་པ་ཟེར་དེ་དངོས་གནས་བྱས་སོང་ན་ཁྱད་ཞེད་སྣང་འདུག་ད་མ་ལབ་ན་ནི། ཐབས་ཤེས་ང་ལ་ཐབས་ཤེས་ལབ་མེད་པ་ཆ་བཞག་སོང་ན་གལ་སྲིད་ངས་བཙོང་ད་བཙོང་གི་རེད་ཟེར་ན་ངས་བཙོང་ཐུབ་མདོག་ཁ་པོ་རེད། དེ་ལས་ངས་ངོ་ཤེས་པ་དེ་ག་ལ་ཡ་ཉོས་དང་སྐུ་མཁྱེན་ཟེར། ད་ང་ཚོང་རྒྱག་ཡོད་ཅ་ལག་ཁ་ཤས་ཤིག་ཉོས་དང་ཟེར་ལབ་པས་མི་ཤེས་ལ་ཡ། གཞན་དག་གིས་ང་ག་འདྲ་སོ་ལབ་སྟངས་ཡིན་ནའི་རེད། ཐབས་ཤེས་ཡིན་ནའི་ག་གེ་ཧ་གོ་མ་རེད་པ། ཡིན་ནའི་ལས་མོ་རང་གིས་ཐབས་ཤེས་ཅིག་ལབ་དུས་ཙམ་པ་ངས་དེ་ནས་མར་དེ་བྱེད་དུས་ཙམ་པ་ལ་ཡ་ངས་ཉིན་གཅིག་ལ་ཡ་ཏན་ཙེ་8ཙམ་9ཙམ་དེ་འདྲ་བཙོང་ཐུབ་གི་ཁོང་ཚོ། ད་ཏན་ཙེ་8ཙམ་9ཙམ་བཙོང་དུས་ཙམ་པ་ལ་ཡ་ཨ་ནི། ང་ཡ་ཁེ་བཟང་ཉིན་གཅིག་ལ་ཡ་སྒོར་མོ་300ཙམ་འདྲ་བྱུང་བསྡད་གི། ཉིན་གཅིག་ལ་སྒོར་མོ་300ཙམ་འདྲ་བྱུང་བསྡད་གི། ད་སྒོར་མོ་300ཙམ་བྱུང་དུས་དགའ་པོ་ད་ཞེད་སྣང་བྱུང་། དངོས་གནས་ང་ཉི་མ་གང་པའི་སྨན་ཁང་ནང་ལ་ཡ་ངས་ལ་ཡར་རྒྱུག་མར་རྒྱུག་པའི། དེ་ཕྱི་ཁ་བྱེད་ནས་ལས་པའི་སྐྱག་པོ་ཤོར་ཤོར་བྱེད་ནས་ཉིན་ལ་100ལྷག་ཙམ་རེད་པ། 100ལྷག་ཙམ་རེད་པ། ངས་ལ་5000ལྷག་ཙམ་མ་ཉི་མ་བཀོད་ན། འདི་ལས་ཡོད་མ་རེད། ཨ་ནི་ཚོང་ར་ཞིག་ངས་ད་དུང་འདི་ལས་ཀའི་ཞོར་ལ་རེད་པ། ད་དུང་ངས་འདི་མ་རེད་པ། ག་ཟེར་རེད། ངའི་ལས་ཀ་རང་མ་རེད་པ། ངའི་ལས་ཀའི་ད་ངས་ལས་ཀའི་ཞོར་ལ་རྒྱབ་དགོས་རེད་པ། ལས་ཀའི་ཞོར་ལ་རྒྱབ་བྱས་ད་ག་རང་མི་འདུག་བསམ་དུས་ཙམ་པ་དགའ་པོ་ཞེད་སྣང་བྱུང་། དངོས་གནས་དགའ་པོ་ཞེད་སྣང་བྱུང་། ཨ་ནི་ན་དེའི་ལྟ་བ་དེ་ཡ་པའི་ཧུར་ཐག་པ་ཐག་སྐོར་བྱེད་བྱེད་ལ་ཡ་པའི་དེ་དེ་བྱས་པིན། པའི་དེ་དཀའ་ལས་རྒྱབ། ཅ་ལག་ཉོ་མཁན་ཡོད་དུས་ཙམ་པ་ད་ང་ཉི་མའི་གུང་ལས་ཀ་འགྲོ་དགོས་རེད་པ། ལས་ཐག་བཅད་པ་ཐག་ལ་ཡ་ཕ་གིར་ཕྱིན་ག་རེ་ཟ་ཁོང་ཚོ་གི་工作室ནང་ཕྱིན། 工作室ནང་ཕྱིན་བྱས་ལ་ཡ་དུས་ཚོད་དེའི་ཁ་ཐུག་ཏུ་བ་ཞིག་ད་ང་6དང་ཕྱེད་ཀ་འདུག་ཞག་པང་བྱས་སོང་ཁ་ཐུག་ཕ་གིར་ཡ་འགྲོ་གི་ཡོད། ཚོང་རྒྱབ་ ཐེབས་ས་ཕྱིན། ཨ་ནི་མ་ཤེས་པ་དེ་གས་སྐད་ཆ་དྲི་གི་དྲི་གི་བྱས་ཁ་ཤས་ག་འདྲས་ཟེར་མོ་རང་ལ་སྐད་ཆ་དྲི་གི་དྲི་གི་བྱས་པའི་ཁྲེལ་བའི་གདོང་ར་བྱས་བསྡད་ཡོད་ངས་ཕ་གིར་བས་དེ། ཨོ་འདུག་བྱས་བསྡད་བྱས་ལ་ཡ་ཁོང་ཚོ་ཁ་ཤས་གས་ཤིག་ད་འཇུག་གོ་ཡ་ང་ཆོན་འདྲེ་འདྲེ་རེད་བསམ་བྱ། ཆོན་འདྲེ་རེད་པས་ཟེར་གི་ད་ཆོན་འདྲེ་ཟེར་སོང་ན་ང་ཚོ་འདི་མེད་པས་ཨོ། ཚོང་རྒྱབ་བྱས་ཉི་མ་གང་ཚོང་རྒྱབ་ལས་ཀ་ཞིག་ད་མེད་འགྱོ་འདྲེ། ཨ་མ་རེད་ང་ཧྥུ་ཡེ་རེད་ད་ཁོང་ཚོ་ཧང་སང་འགྲོ་ངས་དྲུག་དེ་ཤེས་གི་ད་ཕྱིན། ལོ་དུས་ཙམ་པ་མཇུག་ཤོས་ལོ་ཉེ་དེ་ཆབ་རྐྱང་ཕྱིན་པ་རེད་པ། ཨོ་འདུག་བྱེད་དུས་ཙམ་པ་མོ་རང་ཞོར་ལ་རེད་པས་ཁྲེལ་བའི་བཟོས་བྱས་དེ་སྐད་ཆ་དྲིས་ཡ་དེ་གས་དྲིས་འདུག་བྱས་བྱེད་དུས་ཙམ་པ་ལ་ཡ། བགྲེས་པོ་ལས་ཐོན་པ་རེད་ད་ཐ་ན། དང་པོ་གི་ད་པར་རྒྱབ་སྟངས་ཡིན་རྒྱུ་ནས་བྱས་བྱས་ལ་ཡ་བལྟས་སྦྱང་བྱེད་དགོས། ཨ་ནི་ལས་རྟགས་གཅིག་བཅད་པ་ད་ག་ཕར་ཕྱིན་ཅ་ལག་ལེན་ད་པར་ནང་ལ་ཕྱིན་ཅ་ལག་ལེན་ད་པར་རྒྱག་དེ་གས་རྒྱབ། ཅོག་པོ་ཆེ་ཡོད་ཁ་སང་ང་རས་སྐྱེས་སྐར་འགྲོ་ཡོད་བསྟན་དུང་འདྲ་ཞོན་བྱས་ཁོང་ཚོ། ང་རས་བསྟན་དུང་འདྲ་ཞོན་བྱས་སྐྱེས་སྐར་འགྲོ་རྒྱུ་མཚན་ག་རེ་ཟེར་ན་ང་ཡུན་ཧྥེ་སྒོར་མོ་700་དེ་རང་ཐུག་རོགས་བྱས་ན་ས་ང་སེམས་ནང་ལ་ཡ་ད་བུ་ལོན་གི་ལྗིད་ཁོག་དེ་ཡོད་རེད་པ། ཨ་ནི་རང་ཐུག་རོགས་བྱས་ན་བསམ། མཚམས་དུས་ཅ་ལག་བླུག་ཡག་མེད་བྱས་ད་ནི་ནང་གི་རྦད་དེ་ལྟོ་བླུག་ཡག་གི་འགྱིག་ཤོག་སོ་ར་འདྲ་ད་ད་པ་འགྱིག་ཤོག་ཁྲ་ཆིལ་པ་ཅིག་གང་ཚང་སྔོག་བྱས་ལ་ཡ་བླུག་བྱས་སྐྱེལ་བ་ངས། ཨ་ནི་མཚམས་དུས་གོས་ལོག་ཉོས་བྱས་གི་ཧང་གོ་ཉོས་མགྱོགས་སོ་འདྲ་གོས་ཐུང་ཉོས་མགྱོགས་སོ་འདྲ་འགྱིག་ཤོག་འདྲ་ཡོད་རེད་པ། དེ་རུ་ནང་བླུག་བྱས་སྐྱེལ་བ་ད་འདྲ་བསམ་ཞིང་ཉི་མ་གཅིག་ཞོགས་བྱུང་སོང་ན་ང་དུས་ཚོད་ཞིག་རག་སོང་ན་ཁྲོམ་ས་ཁང་ཕྱིན་བྱས་ལ་ཡ་ཡི་ཙི་ཤིང་གི་སྟོད་པའི་དམར་པོ་དེ་འདྲ་ཉོས་དེ་འདྲ་ནང་གཅིག་གྱུར་རེ་བྱས་སྐྱེལ་ཨ་རྐྱང་བསམ་བྱས་བསྡད་པ་ཡིན། བསམ་བྱས་བསྡད་དུས་ཙམ་པ་ལ་ཡ། དེ་ང་ཡུ་བ་ཁྲོམ་ས་ཁང་མ་སླེབས་གོང་ཅ་ལག་བཙོང་ཚར་རེད། སྐོར་ར་ཅིག་ད་ང་ཡི་གེ་ཡ་ཤི་ཅའོ་ངོ་ལ་ཅ་ལག་སྐྱེལ་ག་ཕྱིན་བསྟན་དུང་ཁྲ་གི་བརྡབ། བསྟན་དུང་ཁྲ་གི་བརྡབ་ཁོང་ཚོ་པད་མོ་བས་བཤུས། དེ་དུས་ད་ང་རང་ངོ་ཚ་བས་སུ་རེད་ད་ཅིག་བྱས་བྱས་ལ་ཡ་བས་དེ་ཧོབ་དེ་ལངས་བྱས་ལ་ཡ་ལམ་ཁ་ཟུར་ཕ་གིར་བསྡད་བྱས་དེ་བྱས་མིན་མ་ཚད་ལས་བྱས་ལམ་ཁ་ཟུར་བྱས་ལ་བསྟན་དུང་དེ་ཁ་ཁ་བྱས་ལ་བས་རྒྱག་ཚད་ཅིག་ངུས་པའི་དངོས་གནས་ངུ་ད་དངོས་གནས། ད་ཐབས་སྐྱོ་བོ་འདྲ་ག་རེ་ཡིན་ན་བསམ་བསམ་སུ་སུ་རེད། ལས་ཁུངས་བྱས་ནས་ལས་ཁུངས་རག་མ་རེད་ད། ཐ་ན་ཅིག་ག་འདྲ་སུ་རེད། ཕ་སེམས་བརྟན་ས་རེད་ཅིག་ཅིག་བསམ་བསམ་དེ་ལས་མེད་བྱས་ད་ང་ག་འདྲ་བྱེད་དགོས་ན་ས་ང་རའི་སྐྱོ་ལ་ས་ང་དངོས་གནས་ཞེད་སྣང་ངུས། ཨ་ནོ་དུས་མ་ཀུང་ཙོ་ཧྲི་ན་དུས་པད་མོ་ཚབ་ཤ་རྒྱག་ཉིན་སོ་ཅིག་ཅིག་ངོ་པད་མོ་བས་བཤུས་བྱས་བྱེད་ཉེན་སྐོར་བཞག་མི་འདུག་ཨ་ནི་ན་ད་བས་སེམས་ཞེ་པོ་ཅིག་སྐྱོ་བྱུང་དངོས་གནས། ཨ་ཡིན་ནའི་ལས་འདུག་བྱས་ན་ཡོང་མ་སོང་ཨ་བསམ་ད་ང་ལས་ཀ་དེ་ལག་པ་ནས་འཇུས་ཚར་སོང་ད་ང་མགོ་ནས་བཙུགས་ཚར་སོང་ད་ང་ཁུངས་སྐྱེལ་ནམ་ཞོག་ཡོང་བ་མི་འདུག་བསམ་ང་འཕན་པོ་ནས་ཡིན་ད་ཁོང་ཚོ་ང་འཕན་པོ་ནས་ཡིན། ད་ང་ལས་ཀ་དེ་ཁུངས་སྐྱེལ་ནམ་ཞོག་དེ་འདྲས་སེ་ཡོང་མ་རེད་ཨ་བསམ་བྱུང་། ཨ་ནི་ན། མུ་མཐུད་བྱས་བྱས་ལས་ཀ་ལས་རྟགས་བཅད་པ་ད་འདུག་ཞུ་ད་སྔོན་མ་ཡིན་པ་ཆ་བཞག་སོང་ལས་རྟགས་བཅད་སོང་ན་འགྲོ་གི་རེད་ལྕགས་ཐག་ཟ་ཁང་ཟེར་མཁན་འདྲ་ད་ཁ་ཧྥེ་ཏིང་འདྲ་ན་ཕྱིན། དུ་བ་པགས་པ་ར་བྱས་མིའི་ཇུས་གཏོགས་ར་བྱས་པས་ཧ་ཧུ་སུ་ཞོ་བྱས་བསྡད་ཡོད་རེད། ཨ་ཡར་སླེབས་སོང་ན་དོ་ཡིན་ཧྲ་མ་སྐྱིད་བྱས་བསྡད་ཡོད་རེད། ད་དེང་སང་འདྲ་བསྡད་ཡག་དུས་ཚོད་གང་བྱེད་དགོས་མི་འདུག་ལས་རྟགས་བཅད་པ་ད་ཁ་ཐུག་ཕྱིན་ལས་རྟགས་བཅད་པ་ད་ཁ་ཐུག་ཕྱིན་བྱས་ར་གི་མིའི་ཞོར་ལ་ཁ་མང་པོ་བྱེད་ཡག་མི་འདུག་ལ་ནི་ང་ར་ལས་མ་སྐྱིད་སྐྱིད་བྱེད་ཡག་དེ་ལས་ཉུང་ཕྱིན་ཤག་པ་དེ་ཚོང་རྒྱག་གི་དེ་སྐད་རྐྱང་བྱས་བྱས་བསྡད་ར། ཨ་འོ་ཐུག་བྱས་དེ་བྱས་ཨ་ནི་འདྲ་ལས་ད་ང་ཅ་ལག་ཤང་ཙེ་10་དེ་བཙོང་ཚར་བྱས་ལ་ཡ་ཟླ་བ་དང་པོ་དེ་ཡ་ལག་པ་ག་ཚད་རག་འདུག་ཟེར་ན་6500་རག་ཤག་ད་གལ་སྲིད་ཁྱེད་རང་ཚོ་ལས་ཀའི་ཞོར་ལ་ཡ་ཚོང་རྒྱབ་བྱས་ཟིག་ད་ལས་ཀའི་ཞོར་ལ་ཚོང་རྒྱབ་བྱས་6000་ཟླ་བ་གཅིག་ལ་6500་རག་པ་ཆ་བཞག་སོང་ན་ཁྱེད་རང་ཚོ་བློ་ཡིད་ཚིམ་པོ་འདུག་གས། བློ་ཡིད་ཚིམ་པོ་འདུག་ན་མ་ཡིན་ཞིག་རྒྱབ་ད་དེ་ནས་ད་ལས་ཀའི་ཞོར་ལ་ད་རང་ཉི་མ་གང་ཕ་གིར་ཚོང་རྒྱབ་བསྡད་དགོས་མ་རེད། ད་རང་ལས་ཀའི་ཞོར་ལ་ཚོང་རྒྱབ་བྱས་ལ་ཡ་ད་ཟླ་བ་གཅིག་ལ་ཡ་6500་རག་པ་ཆ་བཞག་སོང་ན་བློ་ཡིད་ཚིམ་པ་ཟེར་མཁན་དེ་ཡ་ཨང་ཀི་གཅིག་རྒྱབ་ནས་འདྲ་མ་ཡིན་ཞིག་རྒྱབ་ནས་འདྲ་གཅིག་རྒྱབ་ད་ངས་བལྟས། ཨ་མོ་ནམ་དོ། ཝ་སེ་ནམ་དོ་མ། ད་འདུག་སེ་རེད། ད་གལ་སྲིད་ང་བུ་ལོན་འདི་ག་མེད་ན། ང་ངེད་ལ་དེ་ཡོད་རེད་པ། ཚོང་ཉོ་རྒྱབ་འགྱོ་དེ་འདྲས་ཀྱི་བུ་ལོན་ལྷག་མ་བྱས། དེའི་གོང་གོ་གོ་དེ་མགྱོགས་ལྷག་མ་བྱས། གང་ལྟར་ཁྲི་བཞི་ལྷག་ཙམ་དེ་ཡོད་རེད་པ། དེ་འདོད་ལས། ཨ་ནི་ད་ང་གལ་སྲིད་ང་ཡ་བུ་ལོན་དེ་འདྲས་མེད་པ་ཆ་བཞག་སོང་ན་ང་རང་ལས་བློ་ཡིད་ཞེད་སྣང་ཚིམ་ཚར་བཞག་དངོས་གནས། ཟླ་བ་གཅིག་ལ་ཡ་ལས་ཀའི་ཞོར་ལ་རེད། ང་བས་ཉི་མ་གང་ཚོང་ར་ནི་རྒྱབ་བྱས་ནི་བསྡད་མེད། ང་རས་ལས་ཀའི་ཞོར་ལ་ཚོང་རྒྱབ་བྱས་འདུག་བྱུང་པ་སང་ང་ལས་བློ་ཡིད་ཞེད་སྣང་ཚིམ་ཚར་རེད། ཡིན་ནའི་ལས་ང་དེ་དུས་བློ་ཡིད་ཚིམ་ཡག་མི་འདུག་ཁོང་ཚོ། དེ་དུས་བློ་ཡིད་ཚིམ་ཡག་མི་འདུག་རྒྱུ་མཚན་ག་རེ་ཟེར་ན་ང་བུ་ལོན་སྤྲད་ཡག་ཡོད་རེད་པ། ད་ཡིན་ནའི་ལས་མང་པོ་ཅིག་སེམས་ནང་འདྲ་བསམ་གྱི་རེད་པ། ད་6500་རག་སོང་ན་འདི་ཁྱེད་ཅག་བུ་ལོན་སྤྲད་ཁ་ཞིག་ན་ཨ་ད་ག་རེད་པ་བསམ་གྱི་རེད་པ། ཡིན་ནའི་ལས་ངས་འདྲ་བྱས་མེད་ཁོང་ཚོ། ངས་འདྲ་བྱས་མེད། རྒྱུ་མཚན་ག་རེ་ཟེར་སོང་ན། ང་ཚོང་འདི་རྒྱབ་བྱས་འདིའི་ཁ་ནས་6500་བྱུང་བ་རེད་པ། ད་ངས་ཅ་ལག་དེ་ལས་མང་ཙམ་འཐེན་བྱས་ཚོང་རྒྱབ་པ་ཞིག་ན་དེ་ལས་མང་ང་ཡོད་བསམ་བྱུང་། ང་རས་ཐབས་ཤེས་ད་ག་འདྲ་སོ། བུ་མོ་དེ་ལས་ཡིད་ཆེས་ཞེད་སྣང་སླེབས་ཤག་ལབ་ནས་ང་རས་ང་རང་ལས་ཡིད་ཆེས་སླེབས་སོང་ནས། ངས་འོ་འདུག་སེ་ད་ང་དངུལ་དེ་གས་ཕར་སྤྲད། དེའི་སྒང་ལ་ཡ་ངའི་དེའི་སྒང་ལ་ཡ་ངའི་ཨ་ཅག་གི་ད་ཕྱེད་ཀ་ཡར་མགྱོགས་འབྱོར་བ་2000་ལྷག་ཙམ་དེ་ཁ་ཐུག་མོ་རང་ལ་ཕར་ཁ་ཐུག་སྤྲད། སྤྲད་རྗེས་ལྷག་མ་དེ་ག་ང་རས་རྗེས་ཀྱི་ཟླ་བའི་ཁང་གླ་ཕར་སྤྲད་རྗེས་ལ་ཡ་ལྟོ་ཟ་ཡ་ལེགས་ཙམ་ཉར་རྗེས་གླ་ཆ་ཚང་ཁུར་དེ་ནང་བླུགས་ཡིན། ཕ་ཅི་ཅི་སྒང་ལ་ཡ་འདི་བྱས་པ་ཡིན། ག་རེ་ཟ། པེ་ཅིང་ཕང་མེ་མེན་ཤང་ཙི་ཞིག་ཉོས་བྱས་བཞག་བཞག་པ་ཡིན། ཁོང་ཚོ་བརྟན་པོ་བྱས་བྱས་དངོས་གནས་པེ་ཅིང་ཕང་མེ་མེན་སོང་ན་པེ་ཅིང་ཕང་མེ་མེན་ཟེར་མང་པོ་ཆགས་ཀྱི་རེད་པ། དིང་པའོ་རེད། ཁོ་རྒྱག་བྱས་དེ་གཉིས་སུ་འབྱོར་བ། གཉིས་ནས་བྱས་སོང་ཁོ་སྟབས་བདེ་པོ་བྱས། ཨ་ནི་གོང་ཡའི་ཁེ་པོ་རེད་པ། འོ་འདུག་བྱས་པེ་ཅིང་ཕང་མེ་མེན་ཤང་གཅིག་བྱས་ཉོས་བྱས་བཞག་གཞན་དག་ཆ་ཚང་ཚོང་ནང་བླུགས་པ་ཡིན། ཨ་ཚོང་ནང་བླུགས་དུས་ཙམ་པ་ལ་ཡ། དེའི་ཁ་ཐུག་ཏུ་བ་ཞིག་ད་མ་གཞི་ལས་ཀ་བྱེད་ས་ལས་ང་ཚོ་ལྟོ་ཟ་དུས་ལ་ཞོར་ལ་མཚམས་དུས་མཚམས་དུས་ལས་རོགས་དེ་རུ་ཆ་ལས་ཞིབ་ཅིག་ཚང་བྱས་པ་ཡིན། ཉིན་གུང་ཁ་ལག་བཟོ་དུས་རུ་དངོས་གནས། ད་ཐབས་ཤེས་ཡོད་མ་རེད་པ་ཏིག་འོ་འདུག་བྱས་བྱས་ལ་ཡ། ངས་ཆ་ཚང་འདི་ཐོག་བྱས་ཤང་ཙེ་20འཐེན་བྱས་རྒྱག་གི་ཡིན་ལབ། མོ་རང་གིས་འདྲ་ས། ད་རང་ཐབས་ཤེས་གཉིས་པ་དེ་སྦྱོང་ས། ཐབས་ཤེས་གཉིས་པ་དེ་སྦྱོང་དང་ཡག་པོ་ཅོག་རེད། ཨ་ནི་ཐབས་ཤེས་དང་པོ་དང་གཉིས་པ་ཆ་ལ་བེད་སྤྱོད་གཏོང་དང་ལ་རང་ནང་དང་ཡོད་མ་རེད་ས། ཨ་ཡོད་ལེ། ཐབས་ཤེས་གཉིས་པ་དེ་སྦྱང་བླུགས་ཡིན་བྱས་འགྱོ་བྱས། མོ་རང་གིས་བཤད་དུས་ངས་བླུགས་ཡིན་བྱས་དེ་གས་ཉིན་ཚུར་ཡོང་བྱས་ང་རང་སོ་སོས་སྦྱོང་རྒྱབ་ཅིག་བྱས་པ་ཡིན། ད་བདུན་དེ་ཉི་མ་10ཙམ་ཅིག་ཁོང་ཚོ་རྦད་དེ་ཁོ་ར་མི་ཚོང་ས་དེ་ག་རེ་ཟེར་རེད། ལམ་འགྲོ་བའི་ཆུ་རྒྱུག་རྒྱུག་ས་དེ་ཁག་པོ་རེད་འདུག་ག་ཐབས་ཤེས་གཉིས་པ་དེ་སྦྱངས་ཚར་སོང་བ། བདུན་ཕྲག་ཉི་མ་10ཙམ་ཅིག་བས་ཏན་ཙེ་ཉི་མ་རེ་ཏན་ཙེ་གཉིས་ཙམ་གསུམ་ཙམ་ཐོན་བྱས་དེ། ཤུགས་ཆེན་པོས་མ་ཐོན་བྱས་ང་དཀའ་ལས་ཁག་བྱས། ད་ག་རེ་རྒྱུ་མཚན་ག་རེ་སོང་ད་ང་དེའི་གོང་ཏན་ཙེ་ཅི་ཡང་ཐོན་མྱོང་མེད་པ་ཆ་བཞག་སོང་ན། ངའི་ངོས་ནས་བཤད་ན་གལ་ཡོད་མ་རེད་པ། ཡིན་ནའི་དེའི་བདུན་དེ་ཐབས་ཤེས་དང་པོ་དེ་བེད་སྤྱོད་བཏང་བྱས་ངས་བདུན་གྱི་ཤང་ཙེ་10དེ་བཙོང་དུས་ཙམ་པ་ལ་ཡང་ང་ཡང་ག་འདྲ་རེད་ཟེར་སོང་ན། ཉི་མ་གཅིག་ལ་ཏན་ཙེ་8ཙམ་9ཙམ་མང་དུས་ཙམ་པ་11་12ཐོན་པ་རེད་པ། ད་རྗེས་དེ་ཐབས་ཤེས་གཉིས་པ་དེ་སྦྱངས་རྗེས་ཏན་ཙེ་གཉིས་ཙམ་གསུམ་ཙམ་ཞིག་འདུག་ཨ་མོ་ང་དཀའ་ལས་བྱུང་དཀའ་ལས་བྱུང་། ད་ང་ད་དཔེ་ས་ད་ཡང་ཡོང་ཨ་ཡོང་བསམ་བསམ་བཟོ་བྱུང་། ད་ཡང་ང་དེ་འདྲ་དེ་འདྲ་རེད་ཟེར་བྱས་ལ་ཡ་གཡུག་བཞག་རྒྱུ་ཁེ་མོ་ངས། ད་དེ་ཅི་ཞིག་ནས་ད་ཡང་རྐུབ་ཐིབས་པ་བསམ་བསམ་ར་བྱུང་། ང་རང་ཡང་དོགས་པ་ཟོས་ཡོད་ད། དེ་འདྲ་ར་བྱུང་། ངས་ཞྭ་པང་བྱས་ད་མོ་རང་འཚོལ་ག་ཕྱིན། ཞྭ་པང་བྱས་ད་མོ་རང་འཚོལ་ག་ཕྱིན། ད་ང་འོ་འདུག་བྱེད་ཐབས་ཤེས་འཁོར་མི་འདུག་ང་ག་འདྲ་བྱེད་དགོས་འདུག་ཟེར་ལ། ཨ་ནི་འདྲ་ས་ད་རང་དངངས་སྐྲག་མ་བྱེད་ས་མོ་རང་གིས། ད་མི་དངོས་གནས་འདིར་བཞག་གྱོང་པོ་ཞེད་སྣང་འདུག་ལ་ནི་འོག་ལ་མི་མང་པོ་ཞེད་སྣང་འཁོར། འདི་བྱེད་ཀྱི་འདུག་ག་གོན་བྱེད་ཀྱི་འདུག་ག་ལ་ནི། གོན་བྱེད་ཡ་བྱེད་ཐུབ་ཡ་རྒྱུ་མཚན་ཡོད་རྒྱུ་དེ་འདྲ་རེད་ཤག་འདུག་བལྟས་ན་ལོ་ཆུང་ཆུང་བྱས་དེ་འདྲ་གང་ཅི་མི་འདུག་འདྲ་ས་རང་དངངས་སྐྲག་བཅས་མ་བྱེད་ས། ཚོང་རྒྱབ་ས་དེ་ལས་ཉི་མ་རྟག་པར་རེ་ཞིག་ཚོང་ཡག་པོ་ཡོད་རེད་ཟེར་ཟེར་ཡ་ཡོད་མ་རེད། དེ་ནས་རང་སོ་སོས་ད་ག་འདྲས་སེ་བེད་སྤྱོད་བཏང་པ་ང་མི་ཞིག་བསྟན་ད་ས། ངས་མོ་རང་མི་ཞིག་བསྟན་པས་འདྲ་ས། འདི་རང་ལ་ངས་ལབ་མགྱོགས་དེ་ད་ཏག་ཏག་ཧོར་བསྡད་མི་འདུག་རང་ཐབས་ཤེས་བེད་སྤྱོད་བཏང་སྟངས་ཧོར་འདུག་སེ་མ་རེད་ས། མོ་རང་གིས་ཅིག་ལབ་རེད། འདུག་སེ་ལབ་ང་རས་འགྱུར་ལྡོག་ཞིག་བཏང་། མོ་རང་གིས་ལབ་མགྱོགས་ནང་བཞིན་བྱས་བྱས་ལ་ཡ། ད་འགྱུར་ལྡོག་བཏང་མགྱོགས་ནང་བཞིན་བྱས་བྱས་ཅིག་བྱེད་ག་ཅིག་པས་ནི། ཁོང་ཚོ་འདི་ནས་ང་འདི་བྱས་རེད། པའོ་ཏན། པའོ་ཏན་བྱས་བྱས་འདི་ནས་ཅིག་བཙོང་བཞག་དུས་ཙམ་པ་ལ་ཡ་ངས། འདི་བྱས་རེད་ག་ཟུར་རེད། ཉི་མ་གཅིག་ལ་ཨ་ནི་ན། བཙོང་ཅི་ཅིག་གིས་བཙོང་བྱས་བསྡད་པའི་མི་ཤོག་ལ་ཡ་ག་རེ་ཧུར་ལོས་བྱས་པ་རེད་ཟེར་འདུག་ན། ངས་གནས་ཚུལ་ཅིག་ཧུར་ལོས་བྱས་པ་རེད། ག་རེ་ཧུར་ལོས་བྱས་པ་རེད་ཟེར་སོང་ན། བཙོང་། ཁོ་བཙོང་ཚར་སོང་ན་ག་ཅིག་རེད། རྗེས་ལ་བདག་པོ་རྒྱག་དགོས་རེད་པ་ཅ་ལག་ཅ་ལག་རེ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 ་བྱས་བྱས་ཕེ་ཡི་བྱེད་དགོས་རེད། མི་དེས་ཅ་ལག་འདི་གཅིག་པོ་ནི་དགོས་ཟེར་མ་རེད། མི་རྫས་འདི་རྒྱ་ལ་བཙོང་དུས་མི་དེས་ཅ་ལག་མི་འདྲ་མི་འདྲ་མི་འདྲ་དགོས་ཟེར་དུས་ཅ་ལག་ཕེ་ཡི་བྱེད་དགོས་རེད། ཕེ་ཡི་བྱས་བྱས་ཏན་ཙེ་ཀྱང་བདག་པོ་རྒྱག་ཁོས་དེ་བསྐུལ་བྱེད་དགོས་རེད་པ། ང་དུས་དུས་ཙམ་པ་ག་རེ་བྱས་བྱས་བསྡད་པ་རེད་ཟེར་ན་བཙོང་བྱས་གཅིག་ལ་བཙོང་བྱས་བསྡད་རྒྱག་གི། དེ་འདྲ་ག་ཟུར་ར་ཤོ་ཧོག་གནས་ཚུལ་དེར་ངས་བསམ་བློ་ཞེ་དྲག་བཏང་ཡོད་མ་རེད། མོ་རང་སྙིང་རྗེ་ངའི་ཚོང་སློབ་གཉེར་གྱི་དགེ་རྒན་རེད། དེ་ལས་མོ་རང་སོ་སོའི་འོག་ལས་མི་མང་པོ་རྒྱབ་སྐྱོར་ངས་ཏན་ཙེ་གཅིག་པོ་བདག་པོ་རྒྱབ་རོགས་བྱས་བྱས་དེ་ལས་ནི་ཡོང་མ་རེད་པ། ང་རང་ཞྭ་པང་བྱས་འགྲོ་གི་ཡོད། ཨ་ནི་ཡིན་ན་གུ་ཡུ་གོར་གོ་གི་ཁོང་ཚོ། ཨ་ནི་གུ་ཡུ་གོར་གོ་གི་ཁོས་དེ་གུ་ཡ་ཡའོ་ཀྲང་ཡོད་རེད། ཀྲུང་ཐུང་ཡོད་རེད། ད་དེ་གཉིས་གཉིས་ལ་ཡ་ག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 ུ་གུ་རེད། ཨ་ནི་ཏན་ཙེ་མང་པོ་དག་རི་མོ་ཡིན་དུས་ཙམ་པ་ལ་ཡ་དེབ་ལ་ཉི་མ་གཅིག་ལ་23་30ཡོད་དུས་ཙམ་པ། མི་ཁ་ཤས་ལ་ཡ་ཐོད་པ་གུ། ས་ཆ་ཁ་ཤས་ལ། ས་ཆ་ཁ་ཤས་ལ་ཅ་ལག་མ་བསྐུལ་བྱས་ལས་ལས། ཨ་ནི་ནི་རྒྱ་རིགས་མང་ཆེ་ཟེར་རྒྱུ་ཨོ་གུ་དེའི་སིང་དེ་ཅ་ལག་ལོག་ད་ཟེར་མཁན་མང་ཞིག་འདུག་ཨོ་གུ་དཀའ་ལས་ཞེད་སྣང་བྱུང་། དེ་ནས་བྱས་བྱས་ལ་ཡ་འདྲ་ཨ་ནི་མོ་རང་དང་ལས་བྱས་བྱས་ད་འདུག་བྱེད་རྒྱུ་མ་རེད། རང་འདུག་འདུག་བྱེད་དགོས་རེད་ཟེར་ང་ལབ་བཅུག་ག་ང་རས་བཀོད་ཧ་བཟོས་པ་ཡིན། བཀོད་ཧ་བཟོས་བྱས་ད་ད་རེས་ཡིན་པ་ཆ་བཞག་སོང་མི་10ལས་འདུག་མེད། མི་10འདུས་སོང་ན་འདིའི་ཅ་ལག་དེ་ཡ་ངས་རེ་རེ་རེ་བྱས་ཅ་ལག་བཙོང་རིན་པའི་གང་ཞིག་ཏན་ཙེ་གཏོང་། ཅ་ལག་བཙོང་རིན་པའི་གང་ཞིག་ཏན་ཙེ་གཏོང་། གཏོང་སོང་ན་ནི་འདི་གས་ཕར་ཧྲ་ཏག་ཏག་ཞིག་ད་བའོ་དེ་གས་ལས་འདུག་སེ་ངས་ལ་ཏན་ཙེ་གང་ཚང་བྲིས། དེ་ནས་ད་བའོ་དེ་གས་རྒྱབ། ཏན་ཙེ་བྲིས་དུས་ཏན་ཙེ་སྒང་ལ་མིང་དེ་བྲིས། ཅ་ལག་ག་རེ་དགོས་མེད་དེ་བྲིས། དེའི་གོང་ལ་འདྲ་ལབ་ཉན་མི་འདུག་ག་མི་ཏན་ཙེ་ཟའོ་བྱས། ཟའོ་བྱས་བྱས་དེའི་སྒང་མ་བྲིས་དུས་ཙམ་པ་ལ་ཡ་ཟའོ་བྱས། དེའི་ཧྲུག་ཧྲུག་དེ་གས་བྱས་ཡང་གཞན་དག་འདྲ་བྱེད་ག་འགྲོ་དུས་ཙམ་པ་ལ་ཡ་མདུན་གྱི་དེ་ཕོ་བ་ཁ་ཤས་ཀྱིས་སྤྲད་ཡོང་དུས་ཙམ་པ་ཧ་མ་གོ་བྱས་ཟིང་རྒྱབ། ཨ་ནི་འོ་འདུག་བྱས་ཐོད་པ་གུ་གུ་བས་སོ་འདུག་ཅིག་འདུག་ག་ད་འདུག་བྱས་ན་ཡོང་འབབ་མི་འདུག་ས། ང་རས་སོ་སོས་སོ་སོ་འཆར་གཞི་བཟོས་ཉི་མ་རེ་10ཙམ་10ཙམ་10ཙམ་ལས་དེ་ཕྱིན་མེད། དེ་གས་ཡག་པོ་བྱས་ང་ལས་ཀ་བྱེད་དུས་ཙམ་པ་ལས་ཀའི་ཞོར་ལ་ཡ་ད་ནད་པའི་ཞེ་དྲག་མེད་བྱས་དངངས་སྐྲག་ཞེ་དྲག་མེད་དུས་ངས་ཏན་ཙེ་གང་ཚང་བྲིས་བཞག་ཡོད། ཏན་ཙེ་དེ་གས་བྲིས། མི་དེའི་མིང་བྲིས། ཅ་ལག་ག་རེ་དགོས་མེད་བྲིས། ཁོ་དེ་ག་རེ་བསྐུར་ཡ་ཡིན་ནའི་དེའི་ཏན་ཙེ་དེ་བྲིས། ཞྭ་པང་བྱས་དང་ཕར་ཕྱིན་བྱས་ལ་ཡ་ད་བའོ་དེ་གས་རྒྱབ་ཅ་ལག་དེ་གས་ཕེ་བྱས་སོ་སོ་སོ་འདུག་ཏན་ཙེ་བྱས་ཡོད། བྱས་ནོ་མི་འདུག་འོ་འདུག་བྱས་བྱས་ལ་ཡ་དཀའ་ལས་འཁོར་བའི་ཞེད་སྣང་རྒྱབ་བྱས་ལ་ཡ་ཟླ་བ་གཉིས་པ་དེ་ཡ་ང་ཡ་འདི་འདུག་ཡོན་པོ་10000འགྲོ་གི་ཁོང་ཚོ་10000འགྲོ་གི་འོ་དེ་དུས་ཏག་ཏག་ཁོ་རེ་ཁོང་ཚོའི་ཚོགས་པ་ཡ་ད་རྒྱ་ནག་ལ་འདུག་ཕེ་ཤུན་བྱེད་ཡ་གི་གོ་སྐབས་འདྲ་ཞིག་འདུག་ས། ཁོང་ཚོ་སྐོར་བཤད་སོང་ཨ། ད་འདི་འགྲོ་ཉེན་བྱས་ན་དངོས་གནས་བྱས་འདི་འགྲོ་ཉེན་རེད་ཤག་བྱོན་འདྲ་ཟེར་བྱས་བྱས་བས་ཉི་མ་གང་འཁོར་བས་ཚོང་རྒྱབ་བྱས་བསྡད་ཉིན་འདྲ་མེད་པས། ང་ཚོ་ཡིན་ན་ད་ལས་ཀའི་ཞོར་ལ་རེད་པ། ཉི་མ་གང་འཁོར་ཚོང་རྒྱབ་བྱས་བསྡད་ཉིན་འདྲ། ད་ང་དེ་དུས་ཙམ་པ་ཏག་ཏག་ད་བའོ་རྒྱ་གར་ཕྱིན་བྱས་ལ་ཡ་གོ་བཅུག་ཨ། ཨ་ནི་ ངས་འདྲ་ལབ་ད་ང་ཚོང་རྒྱབ་སྟངས་རྒྱ་ནག་གི་རྒན་དེ་འདྲ་གིས་ལབ་ཀྱི་རེད། ཁོང་ཚོ་འདུག་བྱས་རྒྱ་ནག་ལ་མར་འགྲོ་གི་རེད། ཀུང་ཙོ་ཧྲི་ཉི་མ་ཁ་ཤས་ཤིག་སྒོ་རྒྱག་གི་རེད་ཟེར་གོ་བཅུག་ག་ངས་འདྲ་ལབ། ཨ་ནི་ང་འགྲོ་ཡ་ཡོད་རེད་པས་ལབ། ཁ་ཐུག་ངས་ལབ་དེ་ང་འགྲོ་ཡ་ཡོད་རེད་པས་ཟེར། འགྲོ་ཡ་ཡོད་རེད། རང་སོ་སོ་འགྲོ་ཐུབ་ན་འགྲོ་ཡ་ཡོད་རེད། 只是全职明星 ལས་副业 བྱེད་མཁན་མང་ཆེ་ལས་ཀ་བྱེད་བྱས་འགྲོ་ཐུབ་མི་འདུག་ག་ས། ཁ་ཐུག་རེད། ཕར་ལོག་བྱས་སྨན་ཁང་ལོག་བྱས་ང་休假申请 རྒྱབ་ཁོང་ཚོ། 休假申请 རྒྱབ་བྱས་ལ་ཡ་འདི་ལ་གཅིག་ནས་ག་རེ་ཟེར་སོང་ང་大学 པའི་高中 དང་大学 ས་དུར་མང་གང་ཚང་ལྷ་ས་དེ་བོད་ལ་དེ་ཚང་ང་རྒྱ་ནག་འགྲོ་མྱོང་མེད། དངོས་གནས་རྒྱ་ནག་འགྲོ་མྱོང་མེད་དེ། འོ་དེའི་ཕྱིན་ཟིན། གཉིས་ནས་ཡིན་པ་ཆ་བཞག་སོང་ད་མོ་རང་བོད་རིགས་ང་ཚོ་བོད་རིགས་ནང་ཁུལ་ཆར་པ་མོ་རང་གིས་ང་ལབ་མགྱོགས་ཀྱི་ཐབས་ཤེས་དེ་ད་ག་རམ་བཙོང་ཐུབ་དུས་ཙམ་པ་ད་ཁོང་ཚོ་རྒྱ་ནག་ལ་འདུག་སེ་སྦྱང་ག་ཕྱིན། རྒྱ་ནག་དགེ་རྒན་དུ་རུ་གི་འདུག་སེ་ལབ་བཞིན་ཡང་ཡོང་བཞིན་ཞེད་སྣང་ཤེས་དེ་རེད། ང་མ་ཤེས་པ་ཆ་བཞག་སོང་ང་དེ་བས་རྗེས་ལ་སླེབས་བསམ། ཨོ་དེའི་བྱས་བྱས་ལ་ཡ་ཕྱིན་པ་ཡིན། གསུམ་ནས་བྱས་པ་ཞིག་ན་སོ་སོ་མིག་རྒྱང་ད་ཆེར་བཏང་ཡག་སོ་སོས་བྱས་ཕྱིན་པ་ཡིན། འོ་འདུག་བྱས་བྱས་ཁོང་ཚོ་ཆར་ཕྱིན་པ་རེད། ང་ཚོགས་པའི་ནང་འཛུལ་བྱས་ལ་ཡ་ཞེ་དྲག་མ་ཕྱིན་གི་དུས་ནས་ང་འོ་འདུག་བྱས་བྱས་ལ་ཡ་ཁོང་ཚོ་ཆར་རྒྱ་ནག་ཕྱིན་པ་རེད། ཁོང་ཚོ་རྒྱ་ནག་ལ་ཕྱིན། མར་འགྲོ་དུས་ཙམ་པ་ཚོགས་པའི་ནང་ད་ང་རའི་གི་ཚོང་རྒྱག་སྟངས་ལབ་མཁན་དེ་མི་ཤོང་ངོ་ཤེས་མེད། དེ་ནས་ག་ལེ་བྱས་མི་གས་ཕྱིན། ད་ང་ཚོ་དེ་གས་ཆར་ཕྱིན་བྱས་བྱས་ཚོགས་པ་དེ་ནང་བུ་མོ་དེ་རུ་མང་ཆེ་ངོ་ཤེས། ད་ངོ་ཤེས་ནས་ལས་ཁྱད་པར་འདུག་ག་རང་ལ་དཔེ་ཆ་བཞག་སོང་ན་ཅ་ལག་དབུགས་ལེའུ་ཅིག་ཅ་ལག་ག་ནས་སྒུག་དགོས་མིན་ལ་མི་ལ་ངོ་ཤེས་སོང་ན་མི་ལ་སྐད་ཆ་དྲིས་ཆོབ་དང་སྦྲགས་བྱས་དྲིས་ཡག་རེད། ཡག་པོ་བྱས་སྐད་ཆ་དྲིས་ཡག་རེད། ངོ་མ་ཤེས་ན་མི་ངས་རང་ལབ་དགོས་ཟིན་མ་རེད་པ། འོ་འདུག་བྱས་མི་དྲིས་ཡ་ད་བྱས་ངས་འདུག་ཕྱིན་པ་ཡིན། ཕྱིན་ཡར་ཡོང་བྱས་ཁོང་ཚོའི་ལབ་མགྱོགས་ཐབས་ཤེས་དེ་རུ་བེད་སྤྱོད་དང་རྒྱ་ནག་དགེ་རྒན་དེ་རུ་གི་抖音 ག་འདྲས་སེ་བཟོ་དགོས་མེད། 抖音 ནང་流量 ཟེར་དེ་ག་འདྲས་སེ་དེ་བྱེད་དགོས་མེད་ཆ་ཚང་ལབ་ཀྱི་འདུག་ག་འོ་འདུག་བྱས་དེ་གཅིག་བྱེད་དུས་ཙམ་པ་ལ་ཡར་ཡོང་བེད་སྤྱོད་བྱེད་དུས་ང་ཟླ་བ་གཉིས་པ་དུ་བ་ནས་ད་ག་ཟུར་བས་ཐབས་ཤེས་གཉིས་པ་དེ་སྦྱང་དུས་ནས་ཨ་ནི 差不多 ངའི 收入 ཁྲི་གཅིག་པའི་གཏན་འཁེལ་བྱེད་ཐུབ་གི་ཁྲི་གཅིག་གཏན་འཁེལ་བྱེད་ཐུབ། ད་དེ་གས་ཆ་ཚང་ལས་ཀའི་ཞོར་ལ་རེད་པ། ང་ལས་ཀའི་ཞོར་ལ་རེད་པ། ཁོང་ཚོ་དེང་སང་མ་ཆད་པ་ཅིག་བྱེད་རོགས་བྱེད་ཨ། ཁྱོད་ཚོ་དེང་སང་མ་ཆད་པ་ཅིག་བྱེད་ཨ། ཁྱོད་ཚོ་དེང་སང་མ་ཆད་པ་ཅིག་བྱེད་ཨ། ང་ལས་ཀའི་ཞོར་ལ་བྱེད་བྱེད་འདུག་བྱུང་བ་རེད། ད་ནས་ཨ་ནི་ཚོང་འཐེན་ཡག་ཤུགས་ཆེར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 ་ཕྱིན། ཐབས་ཤེས་གསུམ་པ་དེ་སྦྱང་འདུག་ཞུ་དུས་ངའི 收入 དངོས་སུ་ད་ཁྲི་གཉིས་སོ་སོ་རེ་ཅིག་ལ་ཡ་གཏན་འཁེལ་བྱེད་ཐུབ་གི་ཁྲི་གཉིས་སོ་སོ་རེ་ཅིག་ལ་གཏན་འཁེལ་བྱེད་ཐུབ་གི་འོ་དེ་ཁྲི་གཉིས་སོ་གཏན་འཁེལ་བྱེད་དུས་ཙམ་པ་གཞི་ནས་ཆེ་བུ་ལོན་སྤྲད་ཡག་འགོ་བཙུགས་པ་རེད་ཁོང་ཚོ། བུ་ལོན་སྤྲད་དུས་ཙམ་པ་ད་ང་རའི་མདུན་དེ་བུ་ལོན་ཁྲི་བཞི་འབྱོར་བ་དེ་སྤྲད་པ་ཡིན། དེ་ནས་པ་ཕ་དང་ཨ་མ་ད་ང་ཚོའི་འཕན་པོའི་ཕ་གིའི་ཞིང་ལས་དངུལ་ཁང་ལ་ཡ་ད་ཁྲི་བརྒྱད་ཅིག་གཡར་བཞག་རེད། ཁྲི་བཞི་ཅུ་ཅོག་གི་སྤྲད་མཁན་རེད་ཟེར། ཨ་ནི་ཁོ་གཉིས་གཉིས་ལ་ཁྲི་བཞི་ཅིག་ད་ངས་སྤྲད་དགོས་ལབ་པ་ཡིན། ངས་སྤྲད་དགོས་ལབ། པ་ཕ་དང་ཨ་མ་ཁྲི་བཞི་ཅིག་སྤྲད་རོགས་བྱས། ད་འདུག་བྱས། རྒྱབ་མདུན་བྱས་བུ་ལོན་ཁྲི་བརྒྱད་སྤྲད་པ་རེད། ད་ང་ཚོང་རྒྱབ་བྱས་འགྱུར་ལྡོག་ཆེ་ཤོས་ག་རེ་བྱུང་ཡོད་རེད་ཟེར་དུས་ན་དང་པོ་དེ་བུ་ལོན་ཁྲི་བརྒྱད་དེ་སྤྲད་པ་རེད། ད་ངའི་གི་རྒྱུ་ནོར་སྒང་ནས་ད་དངོས་པོའི་སྒང་ནས་物质 སྒང་ནས་འགྱུར་ལྡོག་ཕྱིན་ཡོད་རེད་པ། བུ་ལོན་ཁྲི་བརྒྱད་སྤྲད་པས་མ་ཚད་ང་རང་སོ་སོ་ཡ་བཅུ་གྲངས་ཤིག་ཐོན་ཤག་རེད། ད་སྔོན་མ་ལབ་ལས་ཀ་འགྲོ་དུས་ཙམ་པ་ང་存款 ཟེར་འདྲ་མེད་མེད། 存款 མ་བྱུང་གོང་ནས་བུ་ལོན་སྤྲད་ཀྱི་བསྡད་ཡོད་རེད་པ། དངོས་སུ་转账 མ་བྱས་གོང་ནས་ང་ཕུ་བ་གོ་གོ་དེ་བུ་ལོན་སྤྲད་ཀྱི་བསྡད་དུས་ཙམ་པ་ལ་ཡ་存款 ཟེར་འདྲ་སྐོར་མེད། 存款 ཟེར་འདྲ་སྐོར་མེད། ད་འདི་ཡིན་ན་ལས་ཀའི་ཞོར་ལ་ཚོང་རྒྱབ་འདུག་བྱས་བྱས་ལ་ཡ་ངས་ག་རེ་ཟེར་དགོས་རེད་པས། ནང་ལ་ཡ་ཁྲི་བཞི་སྤྲད། ང་རའི་ཁྲི་བཞི་སྤྲད། བུ་ལོན་དང་པོ་དེ་བུ་ལོན་ཁྲི་བརྒྱད་སྤྲད་བྱས་ལ་ཡ་ང་རང་ཡ་存款 ཁྲི་བཅུ་གྲངས་ཅིག་བྱུང་བ་རེད། ད་གཉིས་པ་དེ་ཡིན་པ་ཆ་བཞག་སོང་ན་ག་རེ་རེད་ཟེར་སོང་ན་ང་རའི་གི་བསམ་བློའི་སྒང་ནས་འགྱུར་ལྡོག་ཞེད་སྣང་ཕྱིན་སོང་ཁོང་ཚོ། ང་རའི་བསམ་བློའི་གོ་རྟོགས་སྒང་ནས་འགྱུར་ལྡོག་ཞེད་སྣང་ཕྱིན་སོང་། རྒྱུ་མཚན་ག་རེ་རེད་ཟེར་སོང་ན་དེའི་གོང་ལ་ཡིན་ན་ང་ཡང་འདི་ཡོད་རེད་ད། ལེན་ཡ་ནོ་ལེགས་ཙི་ཡོད་རེད་ད། ལེན་ཡ་ནོ་ལེགས་ཙི་ཅིག་ཡི་སི་སི་ཅིག་ཡོད་རེད། འདི་བྱས་བྱས་ལ་ཡ་ད། ག་འདྲ་ཟེར་དགོས་རེད་ད། མ་གཞི་གྱོང་པོ་རེད་ཅིག་ལས་ཡང་ཚུར་ཡག་པོ་ཞིག་ཉིད་དེ་ཕར་ཡག་པོ་རེད་བྱས་འདུག་འདུག་གསུངས་འདུག་ད་ལྟ་ཡིན་པ་ཞིག་ན་ངའི་ངོས་ནས་བཞིན་ད་དངུལ་བསགས་ཡ་དེ་ཨང་དང་པོ། རང་གིས་དངུལ་ཤ་སྟག་ཏག་བསགས་ཐུབ་སོང་ན་རང་སོ་སོས་ཀྱི་ད་保护 བྱེད་སའི་མི་དེ་保护 བྱེད་ཐུབ་ཀྱི་རེད་ལབ་ནི། རང་སོ་སོའི་གི་地位 ཡིན་ནའི་རེད། 面子 ཡིན་ནའི་ཆ་ཚང་སོ་སོས་སྐྲུན་ཐུབ། ད་ད་ལྟ་ཡིན་ན་ནང་ལ་ལོག་ནའི་རེད། ག་པར་ལོག་ནའི་ལས་ནང་མི་ལས་ད་དོན་དག་ཐག་བཅད་ཡ་འདྲ་ང་ལབ་ཤག་ཤག་བྱེད་ཀྱི་རེད། འདུག་སེ་རེད། ཨ་ནི་ང་ཚོའི་སྤུན་ཀྱག་དེ་འདྲ་ཡིན་ནའི་རེད། སྔོན་མ་ཡིན་ན་སྤུན་ཀྱག་གིས་ཡ་རྒྱག་ལ་མ་རྒྱག་ཡིག་ཚད་མ་ལོན་དུས་རྒྱབ་ལ་ལབ་མཁན་མང་ཆེ་སྤུན་ཀྱག་ཡིན་གྱི་རེད་པ། ད་ད་ལྟ་ཡིན་ན་སྤུན་ཀྱག་སུ་དགོས་ཡ་མེད་ནའི་ལས་སྤུན་ཀྱག་མང་པོ་རྒྱོ་ཆགས་དེ་འགྱོ་འདྲ་ཡོད་རེད། དངོས་གནས་ཡིན། སྐད་ཆ་དྲང་པོ་སུ་ཡོད་ད། དེ་ནས་ག་རེ་རེད་ཟེར་སོང་ན་ལས་ཀ་འགྲོ་དུས་མ་སྐྱིད་པ་བྱེད་ཨ་མོ་ང་内耗 བྱེད། རྒྱུ་མཚན་ག་རེ་རེད་ཟེར་སོང་ན་ང་རའི་གི་འཇོན་ཐང་དང་མཐུན་པའི་གླ་ཆ་རག་མ་བྱུང་ལབ་ནི། ག་རེ་ཟེར་དགོས་རེད་ད། སོ་སོའི་གི་འགན་འཁྲི་དང་མཐུན་པའི་གླ་ཆ་མ་རག་དུས་སེམས་མ་སྐྱིད་པ་བྱས་内耗 བྱེད། ཨ་ནི་ལས་ཀའི་སྒང་ལ་ཕར་ཚུར་ཁ་བཤད་ཡ་རྐྱང་རེད་པ། འདུག་བཤད་དེ་མ་སྐྱིད་པ་བྱས་བྱས་སོང་། ད་ད་ལྟ་ཡིན་ན་འདི་འདྲའི་སྐོར་མི་འདུག་ད་ལྟ་ཡིན་ན་འདི་འདྲའི་སྐོར་མི་འདུག་ང་རའི་གླ་ཆ་རང་དེ་འགྲིག་ད་ག་ཟེར་དགོས་རེད་ད། ངའི་主业 ཟེར་གི་རེད་པ། ལས་ཀ་རང་གི་གླ་དེ་ཁང་གླ་སྤྲད་ཡག་བཟོས་སྤྲད། ཁང་གླ་སྤྲད་ཡག་བཟོས་སྤྲད། ང་ར་གཏོར་ཡག་བཟོས་འདྲ་གཏོར། ད་བ་ཅིག་ལས་ཁུངས་ནང་གི་人情世故 བཟོས་ད་ཙག་ཏི་མག་ཏི་དེ་གས་བྱས་བྱས་དེ་མི་ཤོ་ཉོ་སོགས་བྱས་མ། ང་རའི་ཚོང་རྒྱབ་མགྱོགས་དངུལ་དེ་ཚོང་ཁང་བཏང་དགོས་ན་བཏང་། ནང་མི་སྤྲད་དགོས་ན་སྤྲད། ཨ་ནི་存钱 ད་ག་རེད་པ། གཞན་དག་རྙོག་དྲ་བྱས་མི་འདུག་ཨ་ནི་ད་རེས་ཡིན་པ་ཆ་བཞག་སོང་ན་ལོ་གསར་སྒང་ལ་ཡ་འདྲ་ས་ད་བུ་ལོན་ངའི་པ་ཕ་དང་ཨ་མ་ཡ་500 500 སྟེར་བ་ཡིན་ལོ་གསར་ལ་ཡ། ཨ་ ཚར་ནས་ཀྱི་ད་འདི་གསར་པ་ག་རེ་ཟ། དངུལ་ཡང་དོ་བ་ཞིག་དེ་ཅི་ལ་ཡང་མགྱོགས་བྱོས་པ་ཁྲི་1་ཙམ་ཅིག་སྒུག་གི་དོན་དོ་ས། ང་ཁེ་ཤི་ད་ཟིན་ཉན་མི་འདུག་དེ་ལས་ངས་སྤྲད་པ་ཡིན། མདོ་ཨ་མ་ཡ་རྙེད་དགོས་བྱས་300་རྙེད་པ་ཡིན་ད་ས་བྱས་བྱས་ངས་ཁ་ཐུག་སྤྲད་པ་ཡིན། ཁྲི་1་སྤྲད་པ་ཡིན། ཡིན་ནའི་ལས་ང་ཚོ་ལོ་གསར་སྒང་གླ་རྒྱག་ཡོད་མ་རེད། ཁོང་ཚོ་ང་ཚོ་ལས་ཁུངས་ལ་ལོ་གསར་སྒང་རྒྱག་ཡོད་མ་རེད། འདི་ག་བྱས་ན་ཚ་འུ་ཤོ་ཅག་དེ་ན་ཅིག་བྱས་མི་འགྲོ། ཨ་ནི་གླ་རྒྱག་ཡོད་མ་རེད། ད་གལ་སྲིད་ང་ཚོང་རྒྱབ་མེད་པ་ཆ་བཞག་སོང་ན། ནང་མའི་སྤྲད་ཡག་ཞིག་ད་བཞག་བྱས་ད་མདོ་ད་རེས་རམ་བྱས་ལོ་གསར་སྒང་དུ་གླ་མ་རྒྱག་ག་བྱས་ག་བྱས་ཤིང་ལྟད་མོ་ཁོ་ར་ཡོད་རེད་པ། ལྟད་མོ་ཁོ་ར་ལོ་གསར་ལས་བཏང་ཡག་ཡོད་མ་རེད། ངེད་ལ་གོས་ལོག་ཉོ་ཡག་ཙེ་བྱས་ངེད་ལ་ཡོད་མ་རེད་པ། འདུག་སེ་རེད་ཁོང་ཚོ། འདུག་སེ་རེད། ད་ཁྱེད་རང་ཚོ་ད་ལྟ་ངའི་ཐད་གཏོང་ནང་མི་200་ལྷག་ཙམ་ཞིག་འདུག་ག་ཕྱི་ལོགས་100་ལྷག་ཙམ་བྱས། ཁྱེད་རང་ཚོ་ད་ལྟ་ལས་ཀའི་ཞོར་ང་ཡིན་ན་ལས་ཀའི་ཞོར་ཚོང་རྒྱག་དགོས་ཟེར་བ། ཁྱེད་རང་ཚོ་ལ་ང་རང་བྱས་བྱས་ད་ལས་ཀའི་ཞོར་ལ་ཚོང་རྒྱབ་བསམ་བསམ་བྱས། ཁ་ཕྱོགས་སུ་མ་རྙེད་བྱས། ད་ག་རེ་བྱེད་དགོས་ན་བསམ། གཅིག་ལས་ཀ་ཅིག་བྱས་ནམ་ཞོག་ཡོང་པ་མི་འདུག་ད་ང་ཚོང་ར་རྒྱག་དགོས་ན་ག་རེ་བྱེད་དགོས་ན་རྒྱུན་དུ་ཞིག་བཏང་ནམ་ཞོག་འདུག་བྱས་ན་ཡོང་མི་འདུག་ད་ལྟའི་གླ་དེ་ང་རའི་ཧྲང་ཚུན་བཅད་བཅོས་བྱས་པའི་མི་ཞོག་ཧྲང་ཧོ་བཅད་བཅོས་བྱེད་ཐུབ་མི་འདུག་བསམ་བསམ་བྱས། དེ་འདྲ་བདེན་སྐྱོར་འདྲ་ཡོད་རེད་པ། ཁྱོད་ཚོ་དེ་འདྲ་ཡོད་པ་ཆ་བཞག་སོང་ན། གལ་སྲིད་རང་ཚོང་རྒྱབ་སྙིང་བྲོ་ན་ངའི་ཆར་ཚོང་རྒྱག་ཡག་རེད། ངའི་ཆར་ཚོང་རྒྱག་རེད། ངས་ཁྱོད་ཚོ་ཁྱད་དེ་ག་རེ་ལེན་ཐུབ་རེད་ཟེར་སོང་ན། ཁྱེད་རང་ཚོ་སོ་སོས་གུ་ཀྱོག་རྒྱབ་པའི་གཞུག་གུ། ངས་རང་དངུལ་བསགས་ཐུབ་པའི་ཁས་ལེན། ཁྱེད་རང་ཚོ་སོ་སོས་གུ་ཀྱོག་རྒྱབ་པའི་གཞུག་གུ་ངས་རང་དངུལ་བསགས་ཐུབ་པའི་ཁས་དེ་ལེན་གི་རེད། ངས་རང་དངུལ་བསགས་ཐུབ་པའི་ཁས་དེ་ལེན་གི་རེད། ཨ་ནི་གལ་སྲིད་ཁྱོད་ཚོ་ཚོང་རྒྱབ་འདོད་ཡོད་ཟེར་མཁན་དེ་ཡོད་ན། ཨང་ཀི་དང་པོ་ཞིག་རྒྱབ་ད། ཁྱོད་ཚོ་ཚོང་རྒྱབ་འདོད་ཡོད་ཟེར་མཁན་དེ་ཨང་ཀི་དང་པོ་ཞིག་རྒྱབ་ད། ད་ང་རང་གིས་ཟེར་ཡ་དེ་འདྲ་པོ་ར་ཞིག་འདུག་ང་ཡའི་ལས་ཀའི་ཞོར་ལ་ཚོང་ཞིག་རྒྱག་མི་འགྲོ་བསམ་བསམ་འདུག་དེ་འདྲ་བྱེད་རང་ཆ་ལ་ཚོང་རྒྱབ་གི་ཡིན་ཟེར་མཁན་དེ་ཨང་ཀི་དང་པོ་ཞིག་རྒྱབ་ད། ངས་ཅིག་བལྟས་ཨང་ཀི་དང་པོ་ཞིག་རྒྱབ་ད། ཨང་ཀི་དང་པོ་རྒྱབ་ཤོག་ཚོ། ཨ་མོ་ཁྲི་མོ་མདོ་མ། ཡོ་ཡོ་ཨ་ནི་འོ་ན། དེའི་ནང་ནས་ཁྱོད་ཚོ་འདུག་སེ་རྒྱབ་ད། 上班族 ག་ཚད་ཡོད། 上班族 ཡིན་ཟེར་མཁན་དེ་上班族 ཞིག་རྒྱབ་ད། ངས་ལ་上班族 ཞིག་རྒྱབ་ད། དངོས་གནས་དཀའ་ལས་སོ་སོས་རྒྱབ་ད། སྣང་དག་ཡོད་མ་རེད་ཕྱིར་ཧྲི། རང་ལམ་ཁ་གཅིག་དེ་འདམ་སྟངས་འགྲིག་སོང་ན་ཨ་ནི་རང་སྣང་དག་ཡོད་མ་རེད། ཤེས་མི་ཤེས་རང་ལམ་ཁ་ག་འདྲ་སོ་ག་བཅུ་ལོ་མགྱོགས་འདྲ་གང་ཕྱིན་བསྡད་སོང་ན་རྒྱང་རིང་རིང་རིང་ཞོ་ཡོད་མ་རེད། 上班族 ཡོད་པས། 上班族 ཡོད་ན་上班族 ཞིག་རྒྱབ་ད། ངས་ན་上班族 དེ་རྒྱབ་ཡིན་ད། དེ་ཞིམ་པོ་ཞིག་འདུག་ཁོང་ཚོ་རོལ་བོ་ས་ཅིག་སུ་འདུག་ཨའོ་དེ་微醺 སོས་བྱས་བྱས། ཡིན་ཡ་ཨ་རག་ཁུངས་རེད་ཤག 酒精3%རེད་ཤག 上班族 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 འོ་ཅམ་དོ། ད་འདུག་སེ་རེད། ངས་ཁྱོད་ཚོ་ཡ་ངའི་ཆ་རྐྱེན་གཅིག་བཤད་གོ་ཨ། ངའི་ཆ་ལ་ཚོང་རྒྱག་ཆ་རྐྱེན་དེ་གཅིག་བཤད་གོ་ཨ། ང་དེ་འདྲའི་ཁྲི་གཉིས་དྲུང་དུ་ཁོང་ཚོ་ཟི་ལིང་པི་ལིང་སྨྱོ་སོ་ཁོ་སོ་གཅིག་གཅིག་མེད་པས། གུ་ཀྱོག་ཅན་མི་རྒྱབ་ཅེས་པས་དེ་དེ་ངའི་རྐང་གཅིག་ཁྲི་གཉིས་དྲུང་འདུག་ཨོ་ད་ངའི་རྩེ་ལ་ཡོང་འཁོར་མ་ཡོང་རོགས། ད་ང་ཆ་རྐྱེན་ག་རེ་རེད་ཟེར་ན་དང་པོ་དེ་上班族 ང་རྟགས་ཆ། ང་上班族 རེད་པ། 上班族 བྱས་ང་རྟགས་ཆ། ཡིན་གཅིག་མིན་གཅིག་གི་རང་ལྷ་ས་བསྡད་ཡོད་མ་རེད། ཡིན་གཅིག་མིན་གཅིག་གི་རང་ལྷ་ས་དགོས་ཡོད། ང་དང་ལའོ་ཞང་བྱས་ཕན་པོ་དགོས་ཡོད། དེ་འདྲ་དགོས་མ་རེད། རང་གཞིས་ཀ་རྩེ་ལ་ཡོད་ནའི་རེད། ནག་ཆུ་ཡོད་ནའི་རེད། ཆབ་མདོ་ཡོད་ནའི་རེད། ཏོ་ག་ཡི། ཏོ་ག་ཡི་འགྲིག་རེད། རང་ཚོང་རྒྱབ་འདོད་ཡོད་པས་ཞུ་གོ། གཉིས་པ་དེ་ག་རེ་རེད་ཟེར་སོང་ན་ང་རང་ཚོ་实体店 གི 老板 འདྲ་ཡོད་པ། 咖啡店 བཙུགས་བསྡད་མཁན་ཡོད་ནའི་རེད། ཟ་ཁང་བཙུགས་བསྡད་མཁན་ཡོད་ནའི་རེད། ཆ་ཚང་རྒྱག་རྒྱུ་མཚན་ག་རེ་རེད་ཟེར་ན་ཚུར་བྱས་ནས་གི་ད། 实体店 ཚོང་ཡག་མི་འདུག་ཟེར་མཁན་ཆོག་ཏུ་འདུག་ག་རང་ཚོང་ཞིག་རྒྱབ་ད། སྣང་དག་ཁོ་རང་ཡོད་མ་རེད། རང་ག་རེ་ཟེར་དགོས་རེད། སོ་སོས་ཡག་པོ་རྒྱབ་ད། རང་སོ་སོའི་གི་ཚོང་ཁང་ཡིན་ནའི་རེད། ཟ་ཁང་ཡིན་ནའི་དེ་ཚོང་ཡག་མ་བྱུང་ནའི་ལས། རང་དེ་ཅ་ལག་བཙོང་མཁན་ག་ནས་ཚོང་བྱུང་ནའི་ལས། རང་ག་རེ་ཟེར་དགོས་རེད། སེམས་དེ་ག་ར་མོས་གི་མ་སྐྱིད་པ་ད་དེ་འདྲ་གལ་ཆེན་མ་རེད་པ། 内耗 བྱས་དེ་འདྲ་ཆེན་མ་རེད། བྱས་ཙང་ངའི་འོག་ལ 咖啡店 ད་དེ་འདྲ་གི 老板 ཁོར་སེན་མོ་སོང་མཁན་སོས་ད་དེ་འདྲ་ཁོར་ཆགས་པ་ཡོད། ཁྱོད་ཚོ་ལས་བྱས་ཙང་འདུག་སེ་རྒྱབ་ད། འདུག་ཚོང་རྒྱག་ཡ་ཡོད་རེད། ད་གསུམ་པ་དེ་ག་རེ་ཟེར་སོང་ན། བག་མ། ནང་ལ་སྤུ་གུ་བལྟས་བྱས་བསྡད་མཁན་ཨ་ཅག་འདི་ཡོད་པ། སྤུ་གུ་བལྟས་བྱས་བསྡད་མཁན་ཨ་ཅག་འདི་སྤུ་གུ་ཉར་མཁན་མེད་བྱས་སྤུ་གུ་བལྟས་ཕྱི་ལོགས་ལ་སྤུ་གུ་ཁྲིད་ལས་ཀ་འགྲོ་བ་ལས་སྟབས་བདེ་པོ་མེད་མཁན་འདྲ། འོ་དེ་གས་ཚོང་རྒྱག་ཡ་ཡོད་རེད་ངའི་ཆ་ལ། འོ་དེ་གས་ཚོང་རྒྱག་མི་འོ་དེ་གས་གསུམ་ལས་སྡུག་མེད་ཁོང་ཚོ། དེ་གས་གསུམ་ལས་སྡུག་མེད། དང་པོ་དེ་ང་རྟགས་ཆ་上班族 ལས་ཀ་འགྲོ་མཁན་ལས་ཀའི་ཞོར་ལ་ཚོང་རྒྱབ་བསམ་བསམ་དེ་གས། གཉིས་པ་དེ། 实体店 གི 老板 རང་སེན་མོ་བཟོ་མཁན་ཡིན་ནའི་རེད། 咖啡 བཟོ་མཁན་ཡིན་ནའི་རེད། ཟ་ཁང་རང་བཙུགས་བསྡད་མཁན་ཡིན་ནའི་རེད། གོས་ལོག་བཙོང་མཁན་ཡིན་ནའི་རེད། ཏོ་ག་ཡི་རང་ཟ་ཁང་ད་实体店 ཚོང་ཡག་པོ་མེད་པའི་ཞུ་གོ། ད་ལྟ་གང་ཚང་ལོ་ཁ་བ་ག་ནས་ད་网购 ནས་ཚོང་རྒྱབ་མཁན་རྐྱང་རེད་པ། རང་ལས་རྒྱབ་ད་ཁ་ཤས་ག་འདྲ་ཟིག་རེད། 网购 ཚོང་རྒྱག་ད་སྔོན་མ་ནས་མང་པོ་ཅིག་རྒྱབ་ཚར། ད་ད་ལྟ་རྒྱབ་ན་བཞུགས་ཚར་རེད། འཇུག་ད་ག་རེ་ཟ། དེ་མི་ལྷག་མ་ཆགས་ཚར་དེར་སུ་རམ། དུས་ནམ་ཡང་འདི་འདྲའི་རྐང་གཅིག་མ་བསམ་ཞིག་རང་འགོ་བཙུགས་པའི་ཞུ་གོ། 永远不晚 འགོ་བཙུགས་པའི་ཞུ་གོ 永远不晚 ད་རང་། རྗེས་ལས་ཚར་བསམ། ད་འགོ་མི་སུ་རྗེས་མ་རེད་བསམ་འདོད་ད། མི་སུ་འགོ་བཙུགས་མཁན་རང་དེ་འདྲ་བསམ་པའི་དུས་ཚོད་ཐོག་ནས་འགོ་བཙུགས་མཁན་དེ་རུ་ཨོ་ཙི་ཆགས་ཚར་རེད། བྱས་ཙང་རང་སོ་སོས་འགོ་བཙུགས་པའི་ཞུ་གོ། དུས་ནམ་ཡང་ཕྱི་དྲགས་གོ་མ་རེད། ད་གསུམ་པ་དེ་ནང་ལ་སྤུ་གུ་བལྟས་བསྡད་མཁན་དེ་གས། ད་དཔེ་ཆ་བཞག་ན་ཅོག་གི་ཅོག་གཅིག་པོ་གི་ལས་ཀ་ཕྱིན། ཁྱོ་གའི་ལས་ཀ་ཕྱིན། མི་གཅིག་གིས་མི་གཉིས་གསོས་བསྡད་མཁན་དེ་ཡོད་པ། འོ་དེ་རུ་སོ་སོའི་དེ་རུ་རང་སྤུ་གུ་བལྟས་པའི་ཞོར་ལ་ཡ་ཚོང་རྒྱབ་ད། ཚོང་རྒྱབ་དང་རང་ཚོང་རྒྱབ་རང་སོ་སོ་དངུལ་གསོག་ཡག་གི་ནུས་པ་ཡོད་བྱས་经济实力བྱུང་བའི་གཞུག་གུ་རང་ལ་ཡ་སྐད་ཆ་བཤད་ཡག་གི་དབང་ཆ་དེ་ཡོད་རེད། སྐད་ཆ་དྲང་པོ་བཤད། ད་རང་ཕུ་ཅོ་ནང་ལ་མནའ་མའི་སོན་འདྲ་ཡོང་ག་ཞིག་ན་ངེད་ལ་话语权ཞིག་འདྲ་མེད་ན་རང་ལ་ཡ་经济独立དང་དངུལ་བསགས་པའི་ནུས་པ་དེ་ཡོད་ན་རང་ལ་话语权དེ་ཡོད་རེད། དེང་སང་མང་ཆེ་ཞིག་འདུག་སེ་རེད་པ། སྔོན་མ་ང་རང་ཚོའི་པ་ཕ་ཨ་མའི་དུས་ཚོད་ཡིན་ན་ཕར་ཚུར་འཆམ་པོ་བྱས་ཧ་ཧུ་ཨ་མས་དངུལ་ཉར་པ་ཕས་དངུལ་བསགས་སྨྱོ་ཚོགས་བཟོས་མ་རེད། ད་དེང་སང་སོ་འཇོན་ཐང་ཡོད་ནའི་话语权དེ་ཨོ་དེ་བསྡད་ཡོད་རེད།